ག་ཚོད་ག་ཅི་ཉི་མ་ཐང་ཐོང་རུ་ད་ཅི་ཆོག་གི་རྒྱུ་ཐི་རྫོགས་གི་ན་རྫོགས་ཀྱི་མེད། རྒྱུ་མ་ཐི་རྫོགས་གི་ན་གི་རྫོགས་ཀྱི་མེད་ར་ཅི་རེད་ཚི་ད་དེ་ཁུར་རྒྱག་ཟིན་ན་ཏོག་དེ། བོད་གི་ཟིན་ན་ཁུར་དན་ཏོག་རྡོག་རྡོག་ར་དེ་ད་ཅི་འདྲི་རེ་རེད་དེ་མ་ལ། ཨོ་ཡ། ཨོ་ཁེ། ཨོ། རེད་གི་འདུག་ཨོ་ང་འཛིན་དུས་ལེགས་ཡིན་ས། ཁྱོད་ཟླ་ཡོང་གཅིག་གི་བེད་སྤྱོད་གཉིས་གཏོང་ན་དཀའ་ལས་ཁག་པོ་རེད། ཁ་གཅིག་ནང་ཉ་གཉིས་ཤོང་མ་རེད་ཚོ་འཇིག་རྟེན་སྟོང་པའི་ཆོས་རེད་དེ་ངོ་མ་འདྲ་རེད་འདུག་ལོ། རེད་འདུག 基本知识都不懂 རེད་ངས་ཆ། ཐ་ལ་ནི་确实没事 ཨོ། ཁྱོད་ནང་མོ་ནང་རྒྱུ་ཡག་མོ་ཅིག་ག་ངས་ཁ་ཚང་ཁང་ནས་ཁ་བརྡ་དེ་བཟོ་དགོས་དེ་དྲན། དེ་ནས་ང་དུས་ཚོད་མ་ཚར་རོགས་མ་དེ། རེད་རེད་རེད་བཀའ་དྲིན་ཆེ། ཕ་ཡི་ག་ནས་ཡིན། ཕ་ཡི་སྡེ་དགེ། ཨོ་ཡ་ཡ་ཁྱོད་རུ་པ་དེ་ཁྱོད་ཤ་ཉེ་མ་རེད་དོ་ཚང་མོ་རེད། དཀར་མཛེས་ནས་རེད། དཀར་མཛེས་ནས། ཡ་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 ཚེ་རིང་གི་འདུག་ཨོ་ད་གཞན་འདྲ་འདུག་ང་བོད་པ་རེད། བོད་པ་ཚོ་ཅི་ཚོ་རེད། བོད་པ་ཚོ་ཅི་ཚོ་རེད་གོ་སེ། གསུམ་རེད་སེ་ང་གསུམ་རེད་སེ། ཨ་ཅེ་སོས་མ་སོས་ནི་ཨ་ཅེ་མ་སོས་ནི་སུ་ཁ་འདྲི་རེད། ཁུ་གུ་དོ་ས་མི་གོ། དོན་དག་ཨ་ཅེ་ཆེན་པོ་ཞིག་ག་སུ་ཅི་ཁར་དོན་ཚ་མི་གོ་གོ། ཡོད་ད་ཅོ་ཚ་མི་ཚོ་དེ་གི་ཡིན་ད་ནོ། ཨ་ཅེ་ཁ་ཚ་ཚ་རེད་སོ། ད་ངས་ཉི་ག་རྗེས་སུ་ལོག་ད་འདྲ་འདྲ་ཡོད་དོ། ཨ་འདྲ་ཟེར་གན་འོང་དེ། ནང་ལོ་ཆ་པོ་ཉིན་གི་བོད་ཉི་མ་ལོ་ཚོང་གི། ཁྱེད་གཉིས་ཀྱི་ཐད་གཏོང་བཟོ་ས་དེ་ཤར་ཤར་བཟོ་དེ་ལས་རེད། རེད་ཨ་ན་ཁོང་དེ་ཡིན་ལ། ཁོང་དེ་ཅིག་བཟོ་མ་དུ་ཁང་པ་གཅིག་ནང་ཕི་སོན་ཚུལ་ལྷོད་ལྷོད་འདྲ་བཤད་སེང་ཐང་དམར་པོ་གི་སྐད་ཆ་རེ་ཅིག་བཤད་རྒྱུ་ཡོད། སེང་ཐང་དམར་པོ་སྐད་ཆ་རེད། ཨ་ཡོ་ཐ་མ་ལ་གི་ཉི་མ་ཡོད་མི་ཡོད་རེད་ཡ། སེ་ལེ། ཕ་ལྟ་གོ་དུས་སེང་ཐང་དམར་པོ་གི་སྐད་ཆ་མང་པོ་བཤད་རྒྱུ་བསམ་སོང་ཟིན་གོ། རེད་ལེ་ཚེ་རིང་རྒྱུ། ཡིན་ན་མི་ཤེས་གོ། ཨ་རེད་ལེ་ཚེ་རིང་རྒྱུ་རེད་ཟེར་དུད་འགྲོ་ཤ་ཚ་མི་མཛེས་ཤི། ཡིན་ཡིན་སེམས་ར་རྒྱག་འཛིན། ཨོ་ཡ་རེད་ཨ། ཨའི་ཁོ་ཕ་ཡི་སྐད་གོ་འདུག་དུད་འགྲོ་ཤི་པོ་གྲོགས་མོ་དེ་ནས་ཨ་ཡི་ཚེ་རིང་གི་མ། དེ་ནས་ཨ་ལོ་མི་གི་ལེ། ལོ་དེ་ནས་ཁྲ་ཆུ་རེད། ཨ་འགག་གི་དོ་དགོང་བོད་ཉི་མ་ལོ་ཚང་གི། ཡ། དེ་ཨ་འདི་ན་ཅིག་མི་འདི་ནང་འགྲོ་ན་ཟེར་ཟེར་ཡོད། ཁྱེད་ཀྱ་དེ་བས་གོ་ཨ་འདི་འོ་འདྲ་ཆེ་ད་པ་ལོ་ཨ་འདི་འདྲ་ངོ་གོ། ཁྱོད་ནང་མ་དེ་ཤི་པོ་ཅིག་ཆང་ཁྱོད། ཁྱོད་བོད་ལ་ཡོད་ལེ་རེད་རྒྱ་ཁོག་ལ་ཡོད་ལེ་རེད། ཅི་ཟེར་གི་ས་གོ་马尔代夫། 马尔代夫། ཨ་ཡི་ཚེ་རིང་གོ་ང་ཏང་ཅི་ཁྲི་རུ་ཞིག་ཨ་ཡི་ཅི་ཁྲི་རུ་ཅི་ཟེར་གོ་ང་ག་ལ་ཡོད་ཟེར་马尔代夫 ཡོད་ཟེར་ 我最喜欢说我去马尔代夫། ཨ་ཡི་ཁྲི་རུ་ཅི་ཁྲི་རུ་ཟོ་སྣ་བུ་ཁྲི་དོ་ག་ཅི་འདྲ་འདྲ་ཟོ་ཁྲི་གི་ས་གོ་གོ། སྣ་བུ་མི་དགོས་འདྲི་ཞིག་གོ་དུ་འཇོག་ཆོག་འདྲི་བཟོ་ཚ་དེ་ཁོ་ཙེའོ་ཙེ། འདུག་ཨ་ད། ད་འདྲ་ཅིག་གི་ན་ཁྱོད་རྒྱུད་དོ་ལེ་མ་རེད། ཁྱོད་གང་ལ་ཁྲི་དོ་མ་རེད། ད་འདི་ན་ཅིག་གི་ག་བ་ག་བ། འདུག་ཨ། ངས་ཆ་ཨ་འདི་ན་ཅིག་ས་བསྡད་དེ་ཡོད་ལེ་རེད། ག་ན་རེད་དེ་ས་ཆ་ག་རེད། ཨོ་ལྷ་ས་གི་ཀརྨ་གོང་ས། ཁྱོད་ལྷ་ས་ཡོད་ནི། ལྷ་ས་ཡོད་ཨ། ད་ཡང་མོ་མི་རེད་འདི་ལས། དེ་ཁྱོད་ཕ་ཡི་སྡེ་དགེ་རེད་ཨོ། ཕ་ཡི་སྡེ་དགེ་ཡུལ་ལྷུང་། མ་ཎི་གན་གོ། མ་ཎི་གན་གོ། ཨོ་ཡ་ཁྱིམ་མཚེས་ཡིན་འགྲོ་ཁྱིམ་མཚེས་ཡིན་འགྲོ་ཨ་ར། ཁྱིམ་མཚེས་རེད། ང་འདན་མ་ནི་རེད། རེད་གི་ལེ། སྐད་གི་ཅི་ཟེར་གི་འདན་མ་འདན་མ་གི་ཅི་ཟེར། 最经典的话 ཆེ་དུས་ངེས་དུས། ཨ་རེད། ཆེ་དུས་ནང་ངེས་དུས་ནང་། ཆེ་དུས་ནང་ཡང་འགྲོ་ན་ངེས་དུས་ནང་ཕི་བཙལ་འོང་དེ་ནས་ངེས་དུས་རི་ཁ་ནས་མཉམ་པའི་འཐུས་ཆོག་བྱས་རེད། ཨ་ཧ་ཀེ། རི་ཁ་ནས་མཉམ་པའི་འཐུས་ཆོག་བྱས་རེད། དེ་རིང་ཁྱོད་ཤ་སྒྲོ་ཞོ་དང་རྩམ་པ་ཁུ་ཁོ་དོ་ངའི་ཤ་རྐང་ཁུ་འོང་། དེའི་ཁ་ལ་ད་རུང་སི་པན་ཨ་ཚ་ཚ་ཁུ་འོང་། མ་རེད། དེ་ནས་ངེད་གཉིས་ཀྱི་ཤེས་གཉིས་རེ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 ་རྒྱ་བཙལ་འོང་ན་དང་པོ་ཐུབ་འདི་ཁྱོད་སྤྲོ་འོང་ས་མང་གི་དོ་ཅི་ཅི་ད་ཅི་ནི་འདྲ་ཤང་ཀང་འདྲ་ནི་ཡོང་ཟིན་ས་གི་སོང་སོང་རེད་ཨ་ལོ་རེ་ཕི་ཨ་འདྲི་འདྲ་བཟོ་བཙལ་འོང་དུས། མ་རེད་ཤེས་མེད་ཟེར་རྒྱུ་དེ་ད་གཡག་གི་དཔུང་འཇུག་ཁ་ལ་འགྲོ་དུས་མེད་དུ་མི་རུང་བ་གི་ཅ་ལག་ཅིག་རེད་ལ་ཡོད་དགོས་ལ་རེད། མ་ཟེར་ཁྱོད་ཅི་ད་ཅི་ད་ཅི་ད་འདྲ་སྤྲོ་མི་ཐུག་གི་དེ་ཅི་ཅི་ལོ་ཆ་འདྲ་ཁ་ཡོད་ས་མང་སོང་སྤྲོ་འོང་ས་མང་གི་དོ། ངས་ཅི་མ་གི་དེ་འདྲའི་སྐྱོང་པ་བཙལ་ཡོད་ནི་བདེ་ཆེ་རེད། ཅེས་ཁ་ལས་གྲི་ལས་དཔུང་ལས་རི་བཟོ་བཙལ་ཡོད་འདི་བདེ་མོ་ཡོད་མ་ལེ། ཨོ་དོ་གི་བདེ་འདི་ཉོག་ཉོག་ཆེ་སྐད་ཆ་རེད་ལེ། ཨོ་ཉོག་ཉོག་ཆེ་སྐད་ཆ་རེད་ཡ། དོ་བདེ་མ་རི་བཟོ་བཙལ་ཡོད་འདི་འདི་ཤི་ཆེ་ར། བོད་ཉི་མ་ལོ་ཚོ་དེ་ཁ་ལས་དྲི་ལས་སྤོང་ལས་ནར་ནར་ར། འགལ་འཇོ་ལ་ར་འགའ་དྲི་ལས་འབོད་ལས་བྱེད་སོ་དེ་ནི་མ་རྩ་དོ་དེ་ཡོད་མ་ཨ་ཁོར་ཅི། གི་གི་ཕི་མོ་ཅི་ཅི་ཟེར་གི་ན་མི་འཕྲོག་འདུག་གོ་ང་ངོ་མ། ཁྱོད་རི་པེ་མ་སོང་ན་ཅོ་གི་ཉི་མ་ཉི་མ་ཉི་མ་ཅོ་གི་ཅི་ཅི་པེ་གི་གི་ཕི་མོ་说什么我都不怕哦。 གི་གི་ཕི་མོ་说什么我不怕ཟེར་ན། 这我们不是哥哥屏幕吗？现在说什么我都不怕ཟེར་ལེ། འོ་དེ་འདྲ་དགོས་ལ་不怕དགོས་ལ་不怕། ཕ་དེ་ནི་དེ་འདྲ་གི་སྤྲང་མོ་དོན་དག་འདྲ་མ། མཛུབ་མོ་ཁ་ལོ་བ་གསར་པ་རུ་གོ། ཁ་ལོ་བ་གསར་པ། དེ་ཁྱོད་གསར་པ་རེད། 主播 བཟོ་གི་ཁ་ལོ་བ་གསར་པ། དེ་རྫུས་དེ་རྫུས་ཡ་བོད་ཉི་མ་ལོ་ཚོ་ངེད་གི་སྐྱོ་བོར་རྫུས་ཤོད་དྲ་གི། མགོ་སྒར་ཁུ་ཤི། ཁོ་ཅག་རྒས་སི་ཀ། ཅི་ཟེར་རེད། གསར་པ་རྙིང་པ་ཅི་མི་ཤེས་ཏེ་ལོ་18་གི་སེང་རི་ཁོ་ཨ་ལ་ཉི་མ་གཉིས་སྔ་བས་ཡིན། ཡ་ཡ་ད་ལོ་ན་ནི་ལོ་18་དེ་ནོ། སྔ་མ་བུ་ཇི་མང་གི་དབང་ལོ་18། ཡ་ཡ་ཡ། དེ་ནས་ཨ་ཀི་དེ་ང་ཉུལ་ལེ་ཉུལ་ལེ་མི་ས་གི་དོན་དག་ཅི་ཡིན་རྒྱ་ཐང་རེད་མེད། ཁྱོད་ང་ཉུལ་ལེ་ཉུལ་ལེ་མི་ས་གི་དོན་དག་ཅི་ཡིན། ཁྱོད་ཅི་འདྲ་ཨ་འདི་ཞིག་གི་གོ་ཁྱོད་ལ་ཧྥེན་སི་དེ་འདྲ་མང་པོ་འགའ་ལ་ཕི་རེད། 人人都羡慕的一个人气那么好，谁不找你嘛？ ཁྱོད་མི་ཉུལ་སུ་ཉུལ། ངས་ཆ་སྔ་བའི་ཨ་ན་ལ་ཅི་ཟེར་གི་རོ་གི། ལང་གསར་པའི་ནང་ལ་མོ་ཊ་གསར་པ་གཏོང་བཙལ་འོང་དུས་ད་ང་ལ་དེ་ནས་འོང་དགེ་རྒན་དང་ཅི་དང་མང་པོ་ཡོད་གི་རེད་ལེ། ཁྱོད་ག་བདེན། རེད་ལེ། ཁྱོད་གཉིས་ཀ་རྒད་པོ་ཡོད་ཀྱི་རེད། ཡོད་གོ། དེ་རིང་ཡོང་མ་ཐུབ་པ། དེ་རིང་ཡོང་ལ་བ་མ་ཐི། ཨ་ཅག་དུ་མ་འདྲའི་ཤ་པའི་རྗེས་དེམ་བྱོས་ཀྱི་མ་རེད་རྩ་དང་། སུ་པི་འདི་འདི་ཨར་གི་ཟེར། མ་རེད་མ་རེད་མ་རེད། མ་རེད་མ་རེད། དེ་ནས་ཕི་ཀེ་ཕི་ཀེ་རྗེས་ཁྱེད་གཉིས་ཧྲིན་ཚད་ལྟད་མོ་སྟོན་ན་ཆུག་ང་ཧྲིན་ཚད་ཡོད་ལེ་མ་རེད། ཨ་ཡེ་ཧྲིན་ཚད་ཡོད་ལེ་མ་རེད། ཚ་ཚ་རེད། ཁྱོད་ཕ་ཡི་སྐྱིད་པ་ཡིན་ན་ལྟ་གི་མེད་ན་ལྟ་གི་ཁྱི་སོ་ཐེ་གོ་ལྟ་གི་ག་འདི་དགའ་དེ་དེ་སྐད་འཕྲི་འདྲེ་ཡི། ཨ་རྫི་མ་བདེ་བ་སེམས་ཚད་མོ་ཐོ་ནང་སོང་ཟེར་གོ། མོ་རྒད་པོ་ཡོད་རེད། མོ་རྒད་པོ་ཡོད་རེད། དེ་རྫི་ལ་ཨུ་སུ་ཀ་ཤི་ཡོད་ལ་མ་དེ་དུ་རུ་ཡོད་ལ་མ་དེ། གྲ་མེད་ས་ཅིག་ལོ་ཅི་ཟེར། གྲ་མེད་ས་ཅིག་ལ་ཡོད་དེ་གྲ་མེད་ས་ཅིག་ལ། སྤུན་ཟླ་ལོ་ཅི་ཟེར། ལོ་18། ལོ་18་ཁང་མ་དེ། ཁང་མ་དེ། ཨ་ར་ཁོ་ཆ་རྒས་སྐབས་ལྷག་གི། ངེད་གཉིས་ལོ་18། ངེད་གཉིས་ལོ་18་རེད་ཟེར། འགྲན་ཟླ་གི་རྗེས་ཁྱེད་གཉིས་སུ་གཟུགས་པོ་བརྟན་པོ་བརྟན་པོ་སེམས་དེ་བརྟན་པོ། ང་ཕོངས་ཏེ་ངས་ཁྱེད་གཉིས་ཧྥན་སི་ལའོ། ཁྱེད་གཉིས་ཐེ་ཚོམ་ཟ་བ་རེད་གི་དེ་ཁྱེད་གཉིས་རྒྱ་ལ་དགོས་ཀྱི་ཉ་ཧྥན་སི་དགོས་དེ་རེད་ངས་ཤེས། ཁྱེད་གཉིས་ཀྱིས་བཙོང་དུས་སྐོ། ཨོ་དེ་ནས་མི་ཤེས་ནང་ནང་དེ་ཆ་སྒྲོག་བཟོ་དུས་སྐོ་དེ། མི་ཤེས་ནང་ནང་། ཨོ་མི་ཤེས་ནང་ནང་དེ་ཡག་མོ་མ་ཅིག་ཡོད་ཡོད་དུས་ལ་རེད་གི་ལོ་རྒྱ་ཤེས་བརྟན་གི་ཆ་སྒྲོག་ཤེས་གི་ངས་ཧ་གོ་དེ། མི་ཤེས་དེ། མི་ཤེས་དེ་དོ་དགོང་ཕ་ལས་ཕི་ཤོག་ཁོ་ཐེངས་མ་དང་པོ་ངོ་ཤེས་ཡོད་ལ་རེད་ལེ། རེད། ཁང་པ་ཞིག་ལས་དགོས་ན། མི་ལྟོ་དེ། དང་པོ་སྐད་ཆ་ཡག་མོ་ཞིག་རྒྱག་གི་རེད། རེད། ཁྱོད་ཚོང་རྗེས་ལས་བསམ་བློ་གཏོང་གི་རེད་དང་པོ་ཧྥན་སི་ཡག་པོ་ཞིག་ཡག་སོ། རེད། ཧྥན་སི་མ་རྩ་མེད་ནི་ངོ་སྤྲོད་ཆུང་ཆུང་ཞིག་ཏུ་ལྟ་མི་མ་ཡོད་མ་རེད་དེ་ཁྱོད་དོན་ཡིན་ངོ་སྤྲོད་ཞིག་དེ་མ་ཅི། བདེན། རེད་དོན་རེད། རེད། ཁ་པར་ངོ་སྤྲོད་ཞིག་དེ། ཁ་པར་ངོ་སྤྲོད་ཞིག་མ་ཅི་མི་གི་ལེ་ངས་ཁྱོད་རང་བསམ་པ་ག་ལ་སྐད་ཆ་ཁ་ལོས་ཙམ་ཆོད་པ་ཡིན། རེད་འོང་། རེད་རེད། ང་གཉིས་ཉེ་བྱས་ནས་མྱང་ལ་ཅི་ཕན་ཁྲག་རྒྱག་ནས་ལུས་ལ་ཅི་མཛེས་བྱེད་དགོས་ཟིག་རེད་འདུག་རྒྱུ་མཚན་ཅི་རེད་བཟོ་དུས། ལ་མགོ་རིལ་རེད་འདུག་ལ་ཕ་ཚ་ནང་རེད་འདུག་ངས་ཁྱོད་ཕན་ཅི་ཙམ་གྱི་ཐུག་ན་ཅི་ཤེས་དྲན་འདུག་ལགས་སོ་རྒན་ལགས། ཁྱོད་རྒད་པོ་ཡོད་ན་ཅི་ཐན་མེད་ན་ཅི་ཐན་གང་ལྟར་ནི་ཞྭ་ག་ཁ་ནི་ཆག་སྒོ་རུ་ཅི་རོགས་རྒྱུ་ཟ་ཁྲལ་རེ་ཆད་ཀྱི་འགི་ན་ཆད་ཆོག་རེད། ཨ་ཕའི་ནི་མ་ལ་ཚོ། ང་སྐད་ཆ་ཅི་དྲན་ན་ཁར་ཁ་ཐུག་ཤེས་རེ་མ་ཚུད་ཁོ་པ་ནང་མ་ཚ་ཉག་ཤེས་མ་རེད་གོ་སྤྲོ་མ་ལོང་མ་ཚུད། ཏོག་ཏོག་རེད། ཨོ། དེ་ནས་དོ་དགོང་འགྲན་ཟླ་ཆུང་ཆུང་ཞིག་རྗེས་ཁྱེད་གཉིས་སུ་ཕོངས་དེ་ན་འདི་གི་གཟུགས་པོ་དེ་འདྲའི་སྟོན་ཤོག་དེ་གི་གཟུགས་པོ་དེ་འདྲའི་དོང་ཚོ་ཁ་གི་རྫོགས་དེ་ཚུར་ཡག་མོ་མ་ཕེ་ཤི་ཡག་མོ་མ་ཅི་ཤེས་ཤོག་དོ། ཀ་འདའ་ནང་ཁ་ཅེ་ཆོག་ར་ནང་ཡིན་ན། རེད་ཅེ་ཆོག་དོ་ཧོ་ཅོང་གོ་ཅོང་གོ་ཅོང་གོ་དེ་ཅི་པོ་དོ། ངི་སེ་མི་དེ་ནང་ལིའུ་ཆ་གི་གཉིས་ཆ་དེ་འདྲ་བཟོ་ཨ་འདྲི་བཟོ་ཨོ། འདའ་གྲོ། ཨའོ། དོ་དགོང་སེམས་འདའ་གྲོ། སྤྲོ་ཆེ་ཨ། ད་དེ་ན། སེམས་ལྷོད་ལྷོད་བྱེད། སེམས་ལྷོད་ལྷོད་བྱེད། སེམས་མ་འཚབ། 新手新手。 རེད། ཉི་མ་ལ་ཁོ་སེམས་མ་འཚབ། སྤྱིར་བཏང་ང་ནི་མྱི་ཁ་དྲང་པོ་རེད། ད་ཁྱོད་ང་ལྟ་བསྡད་སོང་བསམ་གི། ཁྱོད་ང་ཞིབ་འཇུག་དྲང་པོ་བྱས་ཡོད་བསམ་གི། ནག་མོ་58རྒྱུ་ཐོག་ལ་བོད་ཉི་མ་ལོ་ཚང་བཞག་ཡོད། ནག་མོ་58། ད་རུང་སེམས་ཀྱི་བརྩེ་བ་དོན་དག་གཅིག་པོ་མ་ཡིན་པ་རྒྱུ་ཐོག་ལ་བཞག་ཡོད། 粉丝ཁྲི་ཁྲི་རྐྱང་རྐྱང་བཟོས་ཡོད་པས། ཨོ། ང་ཁྱོད་ནང་བསམ་ཤེས་ཡག་མོ་འགའ་ཚུར་དྲིན་ལན་ཡག་མོ་སེ་དུ་དང་དགོས་ཀྱི་ལས་ཤེས་ཀྱི་དགོས་གོ་ཟས་ཀྱི་དགོས་ས་གི་སེམས་མི་འདྲ་ནང་ཡིན་ན་སྐད་ཀྱི་ཁ་པར་བརྗེད་དུ་འགའ་ཤས་ནི་ཁ་ས་ནོ་དེ་ལེར་རེད། ཨོ་ད་ཅི་ཡིན་ན་མེད་ན་ཅི་མི་ཤེས། ད་ཁྱེད་གཉིས་ཅི་ཡིན་ན་དེ་ཡིན། དོ་དགོང་ལས་གཅིག་གི་ངོ་ནས་ཤེས་ཚར་དེ། ངེད་ཚོ་རྩེད་མོ་དྲ་ཁྱེད་གཉིས་ཀྱིས་རྩེད་མ་ལོ། རེད་འོང་། ཨོ་རེད་འོང་། ཨའི། རེད་འོང་། རེད་འོང་། ཨའི། ལོ་100རེད་འོང་རེད་རྫོགས། ད་བོད་ཉི་མ་ལོ་ཚོ་སྐད་ཆ་བྲོ་བ་ཞིམ་པོ་ཡོད་འགྲོ། འོང་དེ་སྐད་ཆ་དེ་ལ་ཞིམ་པོ་ཡོད་འགྲོ། སྐད་ཆ་ཞིམ་གི་རེད་ལེ། ད་མ་དབང་གི་རེད་ལེ། རེད། དེ་ནི་དེ་ཡག་ཅི་ཡོད། འཇིག་རྟེན་ད་དགོང་འདུག་ཚེ་ཕན་ཚུན་བར་ལ་གཅིག་གིས་གཅིག་ལ་སེམས་ནང་རྨ་ཁ་བཟོ་རེས་མི་བྱེད་ཨ། ཅི་ཡོད་ཡོད་གང་སྙན་སྙན་བཤད་རེས་བཟོ་དགོས་ཚེ་དེ་ཅི་ཤི་ཉིན་མ་ནི་ཤི་ཚར་རེད། དེ་ཐ་ཤི་ཅི། ཡིན་ཡོད། དེ་སེམས་ནང་འདི་གི་མ་ཡིན་ཡང་། ཡིན་ཡོད། དགེ་རྒན། ཁྱོད་ཀྱི་ཡ་སོ་དེ་དང་དགྲ་མདུན་དེ་གཉིས་སྤྱིར་བཏང་ནག་མོ་ལ་སྐམ་པོ་རེད། བོད་ཉི་མ་ལོ་ཚང་རེད། ཁྱོད་ཀྱི་ཡ་སོ་དེ་དང་དགྲ་སྐད་ཀྱི་དགྲ་མདུན་དེ་གཉིས་ལ་ཁྱད་ཆོས་སྤྲང་མོ་ཅིག་ཡོད་འགྲོ། ཕ་ཁ་དེ་དེ་ལ་བཤེས་གཉེན་ནག་པོ་ཅིག་རྗེས་འདུག་འདོད་ལ་མི་ཚེ་བཤད་འདོད་ཀྱི་སྤྲང་མོ་ཅིག་མི་དགོས་དུ་མ་བཤད་ན་ཅི་ལྷ་འདྲེ་འདོད་ཀྱི་ཡོད་མ་རེད་འོ། རེད་ཟེར། ཚུར་བཤད་ཚུར་བཤད་རྩ་གི་ང་དེ་ལྷ་འདྲེ་འབྱུང་བ་ང་དེ་གྱེན་ལ་བཙོང་དགོས་མི་ཚེ་ཁ་རོག་སྣེ་གཅིག་མི་ཤེས་ཧོ་ཆོ་རེ་བལྟས་བསྡད་ན་ལྷ་ཅི་འདྲ་འདྲེ་གི་རེད། རེད། དེ་ངོ་མ་རེད། དེ་སྐད་མཐོན་པོ་མ་རེད། ཅི་རེད། མི་ཁྲག་གི་མ་རེད། བཟོ་གི་མིན་གི། རེད། ངོ་མ་རེད། ཨ་ཡ་སོ་ཁྱོད་ནི་ཤེས་ས་མི་འགོ་ཕ་འདི་བོད་ཉི་མ་ལོ་ཚོ། ཨ་རོ་ཤེ། རེད་ལགས་སོ། རྒན་ལགས་རེད། མགོ་ཚོས། སྐད་སྒོ་ཕར་རྒྱོབ། ཆེ་ཆེ་ཆུང་ཆུང་ཅིག་མཐོང་གོ་ཉག་ཤི་རྫལ་ཕར་ཅི་རྒྱལ་གི་འཇོག་མཛོད། སྐད་མགོ་ག་ལ། ཉི་མ་ལོ་ཚོ། ཧྲིན་ཚེ་ལྟད་མོ་ཅིག་ལྟ་གོ་ཨ་མ་ཡི། ཧ་བོད་ཉི་མ་ལོ། ཧྲ། སྐད་མདའ་ནང་ཁ་ཤ་ཅིག་སྐྱེ་གོ་ཤིང་རྣམ་པ། ས་ཡིན་ཅི་མི་ཤེས་བོད་ཉི་མ་ལོ་ཚོ་ནང་ཚ་བོད་ཉི་ཚེ་གང་ཐོག་གང་། བླ་མ་དཀོན་མཆོག་ག་རེ་ག་ཁོར་ནང་མོར་འདི་ཉི་ཟེར་ཚེར་ཅི་ཆེ་བརྗོད་ས་འགའི་ང་ཉི་གེ་མ་རེད་པོ། ངའི་གྲི་པོ་ཞིག་འདི་ནི་བོད་ཉི་མ་ལོ་ཚོ་ངའི་གནས་མེད་ཟེར་ཡིན་གོ། ཨའི་ད་དེ་རིང་ནང་མོ་གསར་པ་འབྲི་སྐྱེ་གོང་ཁྲིད་པ་དེ་ཉུས་སུ་མ་རྫོགས་གི་ཟིག་སྔ་མ་ཆེ་ལེ་རེ་ཁྱེད་ཀྱི་ས་ཡོད་ས་འགའི། སྐྱེ་ཕི་ཀ་གི་ཚེ་སྐྱེ་ཚུལ་ཚེ་སྐྱེ་ཕི་ཀ་གི་ཚེ་སྐྱེ་ཚུལ་ཚེ། བོད་ཉི་མ་ལོ་ཚོ་ཁོ། ར་ལ་རེ་སེན་སུ་བཙལ་དུ་ཇ་ལ་རེ་སེན་སུ་བཙལ་དུ་འཇུང་འཇུང་རེ་སེན་སུ་བཙལ་དུ་ཁྲེ་ཁྲེ་རེ་སེན་སུ་བཙལ་དུ་འདྲ་མི་འདྲ་ཅི་འོང་གི་ཁ་ཡང་ཉིད་ག་རེ་བོད་ཉི་མ་ལོ་ཚོ་ལྟ་དུ། 看一下他的作品，他也是很好的人。 哦，上次见的。 对，就是做那个的。 哦哦哦，谢谢谢谢谢谢。 རྒན་ལགས། དེ་ནི་ཐད་གཏོང་གསར་པ་ཅིག་ལ་འཇོན་ཐང་མི་ཤེས་འདུག་རྒན་ལགས། ཡ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་འདྲ་ཡིན་གྱི་གོ་རྒན་ལགས། ཅི་རྫོགས་རྒྱུ་ནི་རྫོགས་སྣེ་གཅིག་སྐྲག་མདོག་དོག་མདོག་གནོད་མདོག་ལྡན་མདོག་སྣེ་གཅིག་དགོས་མ་རེད། ང་ནི་ཁུ་རུ་ཞི་བ་བག་སོང་ཟེར་ཉེ་ཞི་བ་སེམས་ཞི་བ་བག་སོང་ཟེར་ཉེ་རེད་ལེ། ཁོ་དེ་དྲན་འགྲོ་ཨ་འདི་སྐད་ཆ་འདི་བཤད་དགོས་ནི་ཅི་སྤྲོ་ལོང་འགྲོ་ཨ་འདི་སྐད་ཆ་འདི་བཤད་དགོས་ནི་ཅི་རེད་འགྲོ་བསོད་ནམས་མ་ཚ་དགོས་མ་རེད། ཅི་དྲན་ན་བཤད་དགོས་རེད་ང་ལ། ཅི་ཟེར་འདུག་ན་ཆོག་དོ། ཁོ་ཁོ་མ་ལོ་ཚོ་ཁྱོད་ཁ་ནང་མ་འགྲོ་ནི་མ་ཚོ་ཟེར་ཆོག་མ་འགྲོ་ནི་མི་ཟེར། ད་ཉི་ཟེར་དུ་འདི་རི་ཅི་འཛུལ་ཟེར་འོང་དེ་ད་ལ་ལ་ཟེར་རྒྱུ་མེད་མ་རེད་འགྲོ་དུ་མ་ཟེར་ཟེར་དུ་ཟེར་ང་ལོང་ཆེ་ཐོག་ནས་ཤི་བ་དེ། ཨོ་དེ་ནས་ཤི་ཤི་འགྲོ་ལེ་ན་ཕི་ཟེར་གོ་ལ་དགའ་ཡོད་ཕི་ཟེར། རྒན་ལགས་ད་ལྷ་རིན་པོ་ཅི་ཅི་ཟེར་མི་ཤེས་དུ་རྫི་ས་རེད་ཅི་ཞིག་ཁ་ལོ་ཁ་ལོ་ཚ། རྗེས་ཚ་རེད་ཁ་ངོ་ལ་ཅི་ལྟ་རོ། ཅི་ཟེར། རྫི་ཁ་ལོ་བ་རེད་ཟེར་ཟེར། ཁ་ལོ་བ་གསར་པ་དང་འདྲ་འདྲ་རེད་ཨ་ལ་ཡུལ་སྐོར་བཙོག་སྐོར་གང་ལ་བཟོ་མི་ཤེས་མི་ཤེས་རེད་དུ་འུ་སུ་ད་རུང་། ཡུལ་སྐོར་བཙོག་སྐོར་ང་གཉིས་ཀྱིས་ཐོས་ན་ངས་ཨ་འདྲ་ཡུལ་སྐོར་རེད་འདི་བཙོག་སྐོར་རེད་ཟེར་ཁྱོད་ཀྱིས་བཙལ་ན། ཧྲུའུ་པ་ཧྲུའུ་དེ་ཨོ། ཨོ། ཧྲུའུ་པ་ཧྲུའུ་དེ་རྩ་བ་ས་ལག་གི་དགེ་རྒན་དགེ་རྒན་ཡ་འགྲོ་དྲང་ནི། ཁྱོད་མིང་སུ་རྫོགས་རེད་ཟེར་མཁའ་འགྲོ་རྫོགས་རེད་ཟེར། མཁའ་འགྲོ། མཁའ་འགྲོ། ཨ་ཀྱེ་མཁའ་འགྲོ། ཨ་འདི་ཡོང་དགོས་རེད། ཨ་ཀྱེ་མཁའ་འགྲོ། ཨ་འདི་བཙོ་དགོས་རེད། ཨ་ཀྱེ་མཁའ་འགྲོ། ཨ་འདི་ཝང་ཆེན་བཙོ་དགོས་རེད་ཙོ། ཅི་ཙ་འདོ། ཁོང་ད་པ་ཁུ་ཚུ་ག་ལ་ཁྱོད་གཉིས་ལ་ཟེར། ཨ་ན་ཅི་ཟེར་རེད། 你不喜欢看到他有胡子吗？我觉得男的有胡子的话特别的帅气，特别的爷们儿。你们觉得他的胡子不好看吗？我觉得特别的有男人的那个 下巴上的 下巴上的是，但是 ཨ་འདི་ཨོ། ཨོ་ད་ཅི་འདྲ་ཟིག་ཅི་ལོ། ཨོ་ཨ་འདི་ད་ཅི་ནང་མོ་ཐང་ཆེན་གི་ཡོང་འཕྲོ་ཟིག་གི་ཏོག་ཏོ་གཙོ་བོ་ཅི་རེད། དེ་གི་ངའི་ཁ་རོ་ག་མ་རེད་ཨོ། ཨོ་བོད་ཀྱི་མ་ལ་ཚོ་རེད། ཨ་འདི་ཁ་པ་འདི་གི་དོན་དག་ལ་ལྟ་ཞིག་ཕི་ཁེ་རྒྱལ་རྫོགས་མོ་མྱི་བཞི་བཙལ་ཞིག་ངའི་མ་རྩ་ལྟ་ཞིག་ཕི་ཁེ་ཇཱ་སི་མེན། 你看嘛，这个意思就是他的，相当于是他的自信。所以说我们今晚上第一次跟老师这样 PK，我有点不敢说，怎么办，兄弟们？ 有点强人所难哈。 对，以后我当老师了，我就可以让他这样说，行，那他老弟再给他不到的哦。 རྒན་ལགས། ངས་ཁྱོད་ཁྲིམས་ཕ་ཅི་བཟོ་དགོས། ཁྲིམས་ཕ་ཁྱོད་ང་ལ། རྒན་ལགས་ངས་ཁྱོད་ཀྱི་སེ་ཕོ་ས་མང་གི་ཧྥེན་སི་རེ་ལ་རོགས་བཟོ་ན། ཧྥེན་སི་ཐི་ལ་དགོས། ཧྥེན་སི་ཐི་ལ་དགོས་ས་གོ་གི་ང་ལ་ཨུ་སུ་ཏི་སུ་ཡོད་ས་གོ་གི། 越多越好嘛， 越多越好。 དེ་ད་ལྟ་3000་གི་སུ་3200་རེད་འདུག་ཁྱོད། 3200་རེད་ཡོད་ཟིག་ད་ང་ཏོ་སི། དེ་ལ་བསམ་པས་3500་བཟུང་འདུག་ཡ། ཁྱོད་ཅི་ཟེར་ན་ད་ཡིན། མ་རྩ་ཆ་རྐྱེན་མ་རྩ་མེད། ཁྱོད་ཐད་གཏོང་གསར་པ་ཅིག་གི་ངོས་ནས་ཆ་བཞག་ན་མ་འོངས་པ་སུ་འཇོན་ཐང་ཆེ་བ་སྣེ་གཅིག་ཤེས་མ་རེད། ད་ལྟ་གནས་སྐབས་ཀྱི་སྐད་ཆ་ཡིན་ཨ། རེད་འོང་། ཁྱོད་ཧྥེན་སི་500་ཟེར་རྒྱུ་དེ་མ་མཐའ་ན་ཞག་མ་20་གི་ལས་ཀ་རེད། རེད་འོང་། ཉི་མ་ཨ་ལོ་ཚོང་རེད། རེད་རེད་རེད། ཁྱོད་བུ་མོ་རྣམ་འགྱུར་ཡག་མོ་གི་ཕྱི་གཅིག་ནི་ཕ་ཡི་སྐྱིད་པ་རེད། སྒོས་གཉིས་ནི་ཚོང་ལས་ལ་དགའ་ཤོས་ཡོད་མི་རེད་ཀ། ངས་གི་ཁོ་བླ་དགའ་ལ་ཤི་ཤི་ནི་ཧྥེན་སི་300་རྐང་འགྲོ་རྒྱལ་རུ་རྫོང་ང་ཤེས་མི་ཐང་ཆེ་དེ་ངོ་སོ་སྤྲད་རུ་བཟོ་རེད། ཁྱོད་དཔང་རྟགས་ཡག་ཤི། ངས་ཁྱོད་དོ་དགོང་ཧྥེན་སི་500་ཏག་ཏག་ལ་འོང་གི་300་རྐང་འགྲོ་བཟོས་ན། ཏག་ཏག་ཡིན། ཨོ་ཡ་རྒན་ལགས་བཀའ་དྲིན་ཆེ། ཡ་ཨ་འདྲི་ཤི་མཛའ་གི་དེ་ཡག་བཙོས། འདུག་འདི་ན་ལོང་། མཛའ་གི་དེ་འདྲི་ཡག་བཅོང་འདུག་འོ་འོ་དེ་ན་ཅང་མཛའ་གི་ཐོན་ཆེ་ཅི་ར་ཡིན་དེ་འདྲ་མཛའ་གི་ཐོན་ཐོན་ཐོན། བོད་ཉི་མ་ཨ་ལ་ཚོ་ཡང་ཤེས་ན་བ་དེ་ན་མི་300་གི་རྐང་འགྲོ་རྒྱལ་རུ་འདུག་དེ་ན་རེད་ཨ་དེ་ན་རེད་ཨ། གཉིད་སིལ་པོ་གི་ལེ། ཨོ་གཉིད་དམར་པོ་རེད་ལེ་འུ་སུ། ཡིས། གཉིད་དམར་པོ་དེ་ཆེ་སེ་བཟོ་རོགས་མཛོད། བཀའ་དྲིན་ཆེ། གཉིད་མ་ནས་རུ་གཉིད་མ་ནས་རུ། སྐར་མ་2་ནང་ཚུར་ངས་ཁྱོད་ཧྥེན་སི་300་རྐང་འགྲོ་བཟོ་རོགས། ཡ་ཡ་ཡ་བཀའ་དྲིན་ཆེ། དེ་ན་དེ་ན་རེད་གོ་ཚེ་རིང་གི་མ་ལ་ཚོ་དོ་དགོང་མི་གཉིས་དེ་གཉིད་ལོང་ཡིན། ཅི་འདྲ་ཡིན་ཧྥེན་སི་ཅི་འདྲ་དྲངས་ཐལ་སོང་འདུག་ཟེར། རེད་རེད་རེད། རྒན་ལགས་ཀྱི་བཀའ་དྲིན་ལ་བརྟེན་ནས། ད། ཡིས། མི་200་གྲོགས་ཚོ་མི་ཚེ་དགོས་མ་ཐེ་ཤི་མི་རྣམ་པ་མི་200་གྲོགས་ཚོ་རྐང་འགྲོ་རྒྱག་འདུག་བཀའ་དྲིན་ཆེ་བཀའ་དྲིན་ཆེ། ཏག་ཏག་རེད་ད། ད་200་གྲོགས་ཀྱི་གི། 200་གྲོགས་ཀྱི་གི་ད་ན་རེད་ཨ། དྲིན་ཆེན་ནོ་ཚེ་རིང་གི་ནོ་ལོ་བརྒྱ་གི་ནོ་བྱ་བ་ལང་འགྲོ་སྐུ་གཟུགས་བདེ་ཐང་ནད་མེད་ཚེ་རིང་ཁྱིམ་ཚང་འཆམ་མཐུན། ཨོ་རྒན་ལགས་ཀྱི་བཀའ་དྲིན་ལ་བརྟེན་ནས་ངེད་གཉིས་ལ་ད་ན་ལ་ཏར་ཁ་ངེད་གཉིས་ཤ་ཚ་མོ་མ་ངེད་གཉིས་ལ་ཨ་ཤ་ཚ་མོ་མ་ངེད་གཉིས་ལ་འདི་ན་ད་ན་ལ་ཅིག་ནན་རོ་ཅིག་ཚེ་རིང་ལོ་བརྒྱ། དུ་པོ་ཁོང་པ་རུ་རྫོགས་གི་ས་གི་དེ་རེད། ཁྱེད་གཉིས་ཀྱི་ཁ་ངོ་གི་དོང་ཆ་དེ་སེན་མོ་རིས་སུ་མ་འདུག་རེད་པ་རེད་པ་ར་ཅི་རེད་འདུག་གོ་གོ། ངེད་གཉིས་ཁ་ནོ་བསྡད་དེ་ཡོད། ཨ་ཁ་ནོ། ཡ་མི་200་གི་རྐང་འགྲོ་རྒྱུ་དེ་རེད་དེ་ཤེས་མི་རྣམ་པ་མི་200་གི་རྐང་འགྲོ་རྒྱུ་རེད་དོ། སང་། ཡེ་དེ་ངའི་ཁྲིམས་ཕ་རེད། ངའི་ཁྲིམས་ཕ་རེད་ཤེས་མི་རྣམ་པ་ཁ་དྲོ་ཁ་དྲོ། མ་རེད་ཨ། དེ་ནི་མོ་རང་གི་ལས་ཀ་བདེན་པ་བདེན་ཐོག་ལས་ཀྱི་ཚོང་ལས་དྲང་པོ་དྲང་བདེན་བཟོ་སྲིད་གི། དེ་ནས་རྒྱ་ཤོག་བཟོ་དང་མི་བཟོ་དེ་སོ་སོ་གི་འདོད་པ་རེད། ཡིན་ན་ཡང་རྐང་འགྲོ་རྒྱག་དགོས་ཀྱི་དེ་རིན་མེད་རེད་ལས། དེ་ལ་ཁུར་གནད་འགག་ཟེར་མི་དེ་བ་སྤུ་ཙི་ཡོད་ལེ་མ། ཁྱེད་རྣམ་པ་གི་ཁ་པར་ནང་ཤོང་མི་ཤོང་དང་སྒོར་མོ་གི་འདང་མི་འདང་དང་། དེ་འདྲ་གི་གནད་འགག་ནི་སྣེ་བྱུང་མ་རེད། མི་རུང་ལ་ནི་དགའ་འདྲ་རེད། ཐང་ཆེན་དགའ་ནི་དགེ་བ། ས་ག་ཟླ་བ་ནང་མི་190་གི་རྐང་འགྲོ་རྒྱུ་དེ་རེད་དེ་ཤེས་མི་རྣམ་པ། ས། ཡི། ཨ་ཡི་འཛག་གི་ཁྲག་མ་དྲན་ཏུ་རི་ཏུ་ཏུ་ཤི་ཨ་དེ་ན། ཉི་མ་ལ་ཚོ་རྐང་འགྲོ་རྒྱུ་རེད་ད་ཁྱེད་གཉིས། ཁོང་གཉིས་ལ་ཡིན་ཨ་ཤེས་མི་རྣམ་པ་ཁོང་གཉིས་ལ་རྐང་འགྲོ་རྒྱུ་བ། མི་2000་3000་ཅིག་གི་ཚང་མ་ཁོ་ན་འགྲོ་རྐང་འགྲོ་རེ་རེ་ལྟ་རུ་འདུག་ཉི་མ་ལ་ཚོ། 多亏我们的老师，多亏我们老师给我们拉的人气，不然我们两个 没有人气。 才开始。 新手。 བཀའ་དྲིན་ཆེ། དེ་འདྲའི་རྐང་འགྲོ་དེ་འདྲའི་རྐང་འགྲོ་ཤེས་མི་རྣམ་པ་དེ་འདྲའི་རྐང་འགྲོ་ལྟ་དུ་ཡང་ཉི་མ་ལ་ཚོ་ད་མི་150་དགོས་བསམ་གི་ལང་ཚོང་རེད་ལང་ཚོང་། སྐར་མདའ་ནང་ འོ་ཡ་འོ་ཡ་ཡིན། ཉི་མ་ལོ་ཚོང་རེད། སྐར་མདའ་ནང་ཁ་ཅིག་ 关注了，我也谢谢ཚེ་རིང་ལོ་རྒྱ་ཤ་བ་ལོ་འགྲོ། 感谢大家的支持。 ཁ་དྲོ་ཁ་དྲོ་བཀའ་དྲིན་ཆེ་བཀའ་དྲིན་ཆེ། རྒྱ་ཤོག་བཟོ་རྒྱུ་བཀའ་དྲིན་ཆེ། ཐུགས་རྗེ་ཆེ། 140་མ་ཚིག་དགོས་མ་དེ་ཁྱེད་རྣམ་པ་190། 140། 90་མ་རེད་40། 140་གི་关注རྒྱག་རོགས་དང་། 140་གི་ཁ་དྲོ་ཁ་དྲོ། 对对对。跟你打这么当家要修的。 ཁྱེད་གཉིས་ཀྱི་གཞས་གཏོང་ལེ་རེད། 哦。 ཁྱེད་གཉིས་ཀྱི་གཞས་འདོན་རེད་གཞས། གཞས། ད་ཅི་མི་ཤེས་ཟེར་ན་གཞས་ཟེར་དེ་ད་ལ་ལ་ང་རེད། ཕལ་ཆེར་དེ་ཤི་རྒྱར་པོ་འགྲོ་ལེ་རེད། མི་དགའ་གི་རེད། 关注了美女ཟེར། བཀའ་དྲིན་ཆེ་ཨ། 谢谢帅哥美女们，谢谢你们的关注，谢谢老师的支持， བཀའ་དྲིན་ཆེ་བཀའ་དྲིན་ཆེ། 再差101 111ཚ་ 110 115 115། 115་རེད། ཁྱིམ་ནང་པ་ལང་ཚང་ཡིན་ལང་ཚང་། ད། བསམ་པ་ཆུང་ཆུང་ངས་ཉི་ཤ་ཚང་མ་ངས་ཉི་གི་བསམ་པ་རེ་བ་ཆུང་ཆུང་ཅིག་སྐོང་རོགས་ཀྱིས། དྲིན་ཆེན་རྣམ་པ་དྲིན་ཆེན་རྣམ་པ། རིན་མེད་གི་དོ་ཁུར་རེད། དགེ་རྒན་གི་བཀའ་དྲིན་ལ་བརྟེན་ནས་རིན་མེད་གི་དོ་ཁུར་རེད། བཀའ་དྲིན་ཆེ། ཁྱེད་རྣམ་པ་སྐུ་གཟུགས་བདེ་ཐང་བྱ་བ་ལམ་འགྲོ་ཁྱིམ་ཚང་འཆམ་མཐུན་ཅི་བསམ་དོན་འགྲུབ་སྨོན་ལམ་འདུག་བསམ་པ་ཆོས་བཞིན་འགྲུབ་པ་ཤོག་ཚེ་རིང་བར་ཆད་མེད་པ་ཤོག་ཟེར་ད་ཤ་འགྲོ་འདྲ་འདྲ་འདི་ན་རྒན། ཡག་པོ་ཡག་པོ་ཡག་པོ། ཁ་དྲོ་ཁ་དྲོ། ད་བརྒྱ་ཐམ་པ་བརྒྱ་ཐམ་པ། ད་90་གོ་ནོ་90་གོ་ནོ་དྲིན་ཆེན་རེད། དྲིན་ཆེན་ཚོ་དྲིན་ཆེན། 95། པི་ཙ་བཅུད་དུ་ཡ། ས། ཡི། ཐུགས་རྗེ་ཆེ། ཚེ་རིང་ལོ་བརྒྱ། ཚེ་རིང་ལོ་བརྒྱ། ཧ་ལས་པ་རེད། ཧ་ལས་པ་རེད། བྱ་བ་ལམ་འགྲོ། སྐུ་གཟུགས་བདེ་ཐང་། སྐུ་གཟུགས་བདེ་ཐང་། ནད་མེད་ཚེ་རིང་། ཅི་བསམ་དོན་འགྲུབ། མདོ་ཁོང་ཆོ་粉丝300གྲོགས་སུ་ལ། ག་རེ། 2600། བྱས་ན་ཡོད། 3100། 3100རེད་དེ་མང་གི་ཟ། ཅི་རེད་དེ། དེ་300 400གྲངས་ 3100། ཚ་སི་ཚ་སི། ཅི་ཤེས་ཧ་ལས་ཟི་རེད། ད་མི་བརྒྱ་ཤི། འདི་ད་མི་ཁྱིམ་ན་མི་བརྒྱ་ཤི། ས། བརྒྱ་ཤི་བརྒྱ་ཤི་བརྒྱ་ཤི། ཡི། 78 78། 78། ཁ་དྲོ་ཁ་དྲོ། ལང་ཚང་རེད། ལང་ཚང་ལང་ཚང་། བོད་ཡིག་རེད་གན་འདུག་འདི་མི་མ་བཟོ་ན་ཆོ་མི་རིག་འདུག་གི་འདི་ག་ན། དེ་བར་མ་ཡང་ཡིན་ན་འདི་ནི་ཡིན་ན་འདི་ནི་འདི་ནི། 人家是真的是歌手的，他一会儿又要去唱歌噻，原来。འོ་ཁྱོད་མཚན་ལ་འོང་ལ་འགྲོ་གི་མ་རྩ་རིན་ཚད་ཟེར་གྱི་འདི་རེད། ངོ་མ་ག་ལ་སོང་དེ་ན་མྱི་རང་གི་བསོད་ནམས་རེད། ངོ་མ་རེད། འོ་འུ་སུ་འུ་འདྲེ་བཟོ་ལ་འདི་གི། ངེད་གཉིས་ཀྱི་གསུང་དེ་དང་འདྲ་འགྲོ། 35 35། ཚེ་རིང་། 35ན་ད་ཁྱོད་གཙང་མ་ཡིན་ཡོད་གོ། བོད་ཉི་མ་ལོ་ཚང་། 35ཏག་ཏག་རེད། 35ཏག་ཏག་རེད། ཀར་ཀ་ཚི་ཀར་ཀ་ཚི་ཀར་ཀ་ཚི་ཀར་ཀ། 35ཡ། སྐྱ་རེངས་དང་པོ་ནི་སྐྱ་རེངས་35ཡ་ཐོག་དེ་གི་མི་རེ་ཀོང་འགྲོ་རུ་འཇོག་དེ་རེད། ཁྱིམ་ནང་པ་ཡ། ས། ཨ། ཡི། 可以了，什么可以了？到了吗？哦，རེད་ཚར་སོང་། ད་རེད་གི། བཀའ་དྲིན་ཆེ། བཀའ་དྲིན་ཆེ། དེ་རིང་བྱ་བ་ལམ་འགྲོ་ཚོང་ལས་ཡར་རྒྱས་ཡོང་བ་ཧོ་གོ། ཏག་ཏག་རེད་ཚར་སོང་། བཀའ་དྲིན་ཆེ། ཨོ་ཡ་རྒན་ལགས། ཨོ་ཡ། ཚེ་རིང་། ཚེ་རིང་ཚེ་རིང་ལོ་བརྒྱ། ཚེ་རིང་ལོ་བརྒྱ་མ་ལོ། ཅི་ཚེ་འགྲོ་མི་ཤོག་ཨོ་ཡ། ད་ལོང་ངོ་མི་ལན། ཡ་ད་འོང་དགོས་ད་ཅི་དགོས། ད་ཅང་ལས་རོགས་བས་མ་དེ་ང་སེ་སྡུག་རེད་གི་ལ་རེད། ད་ཅི་དགོས་གི་ལ་རེད། ཅི་ད་ཙེ་དོ་ན་ཅི་ལ་གི། ད་ས་དེ་ཙ་ཤེས་ཆེ་འགྲོ་རོགས་མ་ཤེས་གོ་དུ་འགྲོ། ན་ཅི་ལ་ཉེ་ཟིན་གོ་ཡ་མདོ་མདོ་གོ་ཁ་ཚོང་གོ་ཙ་ཆེ་ཅ་ཧ་བས་ཙ་གུ་ལ་ཡ། གར་ད་ཆེ་ཅ་ཁ་ཅི་འདྲི་བྱེད་ཚུལ་སྟོན་དང་། ད་ད་ཆེ་ཅ་ཧ་བས་མེད་ཡ། ག་འགྲོ་དེ་ད་མཚན་ནང་ཡོད། ཚེ་ནོ་ཟེར་དེ་ཁྱོད་ལས་རོགས་མེད་རོགས་སྙེ་ཟེར་དེ་གི་ས་ནི་ཐོ་རྒྱོང་འགྲོ་ཤོག་ན་ཅི་ལ། ན་མི་རོ་གོ་མ་འཛའ་ཟེར་སྐད་ཆ་ར་བཤད་མ་སྡོད་གོ་མྱི་ཆེན་པོ་བོད་ཉི་མ་ལོ་ཚོ། ན་ཅི་ལ་གི་ཡ། བདེན་པ་བདེན་ཐོག་རྒྱོང་འགྲོ་ལ། ཨ་ཅག་ཅག་གི་གེ་རྒྱུ་མ་འགྲོ། ལྕགས་མོ་བཟོ་ལེ་རེད་ད་རྒྱུ་མ་འགྲོ། བོད་ཉི་མ་ལོ་ཚོ། ད་ཁྱོད་ཤར་འགྲོ་དུ་གྲི་པོ་དེ་འདྲའི་བཟོ་ནས་ང་གཉིས་དོ་དགོང་ཅི་བཟོ་འདི་བཟོ་སྤྲང་མོ་ཆེན་མོ་གི་སང་ཉིན་གནངས་ཉིན་བཟོ་རེད། ཨ་བོད་ཉི་མ་ལོ་ཚོང་། འདི་ནང་ལ་འདུག་དུས་ཁྱེད་བཟོ་གི་དའོ། ཕྱི་ལ་འདུག་དུས་དགའ་ས་མི་འདུག་ནི། ང་ནང་ལ་དགའ། ཨ་རོ། ཁྱོད་ཕ་ལྷོད་ལྷོད་འདྲ་སྡོད་དུས་ངས་ཁྱོད་ཕན་ཐོགས་ས་མི། ཁྱོད་དེ་འདྲའི་འགྲོ་སྡོད་དུས་ངས་ཕན་སྤྲང་མོ་ཐོགས་ས་མི། ད་ང་འཇོག་མི་འགྲོ་ཡ་དེ་ན་འདའོ་ཨེ། ད་ཡག་པོ་ཡོད་མ་ཨ་གོ། ས། ལང་ཁ་དེ་འདྲའི་འགྲོ་གྲི་པོ་བྱེད་མ་སྡོད་ཨ་གོ། ཁྱོད་ནང་ཡར་སོན། སེམས་སྡོད་མ་སྡོད། ཨ་ཉི་མ་ལོ་ཚོ་གནས་མི་སེ་ཁྱོད་ནང་ཡར་སོན། སེམས་སྡུག་ནི་རང་། སྡོད་མ་སྡོད་ང་ག་སྡོད་མ་སྡོད་ཨ་གོ་བོད་ཉི་མ་ལོ་ཚོ་སྡོད་མ་སྡོད། ང་གི་ཕྲེང་བ་དེ་ཚོ་ཙི་ལོ་རེད་ད་སོ། ཕྲེང་བ་ཙོག་ལོའི་ངོ་མ་སྐད་གྲགས་རེད་ད་བོད་ཉི་མ་ལོ་ཚོ་ནག་མོ་གི་འཛིན་སྟངས་ནག་མོ་གི་རྒྱུ་བ། སྐད་ངག་གི་གཤིས་ཀ་ཨའི་མྱིག་གི་ཆི་ག་ཡ་སོག་གི་ལྟ་སྟངས། བོད་ཉི་མ་ལོ་ཚོ་དེ་ཚོ་ནི་ཤེས་ཡོན་གྱི་གནས་མང་གི་ཡ་དེ་ཤེས་ཡོན་གྱི་གནས་ཀྱི་མང་གི་དུས་དངོས་པོ་ཁུར་ཡ་ནང་བརྗེད་ཚར་སི། ཨ་ཡ་ཝེ། གང་ཡིན་གོ་ཟིག་ཁེར་དེ་རེད་དང་འགྲོ་ཡང་མོ་གན་ཀ་ཕི་ཕ་ལི་ཕི་སོན་དར། གོ་ཟིག་གན་ཆུ་ལེན་ཡོང་ཆ་མ་ཡིན་མི་ཟ་ཨ་ཡའོ། རེ་ཤི་ད་སོ། ཕི་ཁ་ཀོ་དུ། བོད་ཉི་མ་ལོ་ཚོ་འདི་ཧྲིན་ཚེ་མེད་མ་ཚ་ཡིན་མ་སོང་ཁ་ཚོ་ཁོ་ལྟ་ཉིད་བཟོ་དུས་ལ་ཡིན་སོང་། བཀའ་དྲིན་གྱི་ཚེ་རིང་གི་ད་ཉིད་གང་འགྲོ་ཆ་ཐང་ཅན་གྱི་སེམས་ནང་ར་རེད་དེམ་གི་དེ་དོ་དགོང་ཁ་ངོ་ཁེར་སྣུམ་པོ་ཆི་རེད་གི་ཅུན། དེ་ཉིད་ཁོ་ལོག་ཅི་ཞིག་བཟོ་དུས་ནི་ས་ལོ་བོད་ཉི་མ་ལོ། དེ་གི་ཚི་ཚོ་རེད་གོ། ཚེ་དེ་རེད་འདུག་ལེ། ཁ་ངོ་ད་སྨན་གི་རེད་འགྲོ་ལེ་སྨན་གི་སྤྱི་ཚོགས་ཀྱི་སྨན་གི་ཨེ་རེད་འགྲོ་ལེ་ནི་མ། ཨོ། དེ་རྫུས་དེ་རྫར་སྤྱི་ཚོགས་ཆེན་སྨན་ཟ་ལེ་ཞུ་ལེ་མ་བཟོ་དེ་དེ་མ་ཚ་སྤྱི་ཚོགས་ཆེན་སྨན་བཞག་ཟ་དགོས་ཚི་ཅི་རེད་དེ། ན་ཉག་ན་དེ་ད་ལོ་ཙི་དྲ་རེ་ན་སོང་ལེ། ཅི་ན་ཟེར། 淋巴结结核། 淋巴结结核 དེ་ཅི་ཟེར། 淋巴结结核耐药结核结核结核། གློ་ཅི་ན། གློ་བ་ན་ལ་མ་གློ་བ་ན་ལ་མ་སྐེ་ཁ་ལ་འབུ་རུ་ངལ་བཟོ་ཆི་ཟོ་རུ་གི་ན་སྤྲིན་འོ་རེ་ལ་དེ་ཁ་ལ། སྨན་ཟེར་མི་རོ་ལ་འདི་སྨན་ཁ་ལ་དེ་དེ་ན་སོང་རེད་ད། ད་དྲག་ཚ་ལེ་རེད། ད་ཅི་སྨན་ཆེན་པོ་ཆི་ཟ་དགོས་ས་མེད། སྨན་དེ་ནི་ཁྱེད་ཀྱི་མ་གོ་ཕི་ཡང་སུས། ཨོ་ཡོ། འདི་མོ་ད་མཚན་གང་འགྲོ་དེ་ལས་ཕི་སོན་འོ་གོ་ཆི་ནང་ཕི། རྒན་ཇོ་ལེན་རོ་བས་མ་དེ་སེམས་སྡུག་རེད་ག་ལ་རེད་ད། ཅི་དྲག་དེ་དྲན་ཚུལ་སུ་ཙན་ཟེར་དེ་ས་ཚུལ་ནི་འགྲོ་རྒྱུ་ནི་དྲ་ཧི་ལ་དྲན། དེ་ན་དྲག་ལེ་རེད། ངས་ཁྱོད་ལས་བསམ་བློ་ཤན་གྱི་ཁ་གཏོང་ནས་ནོ་དྲན་ཞིག་ཤི་དེ་ནང་རེད་ཡུལ་ལྗོངས་ལྟད་མོ་ད་བྱ་སྐད་ཞིག་སྐད་རེ་ཉོན་དང་སེམས་ཚུལ་ཤེའུ་རེད། ཨང་ཡ་མ། ཅི་རིན་འགྲོ་གནང་རྒྱུ་ཡོད་ཆེ་བོད་ཉི་མ་ལོ་ཚོ་ངོ་མ། བདེ་མོ་བཟོ་གྲྭ་ས་མི་དགོས་འདི་ཡ་ཡ། ཡ་མ་ལོ་དེ་ཤ་ས་ཀོང་ཀྲོ་རྒྱལ་རབས་ཀྱི་ཆོ་ལོ་གོ། ཨོ་ཡོ་བཀའ་དྲིན་ཆེ་བཀའ་དྲིན་ཆེ་ཚེ་རིང་གི་ཐང་ཆེ་ཀོང་ཀྲོ་ཙེ་རྒྱལ་རབས་ཀྱི་ཁ་གི་བཀྲ་ཤིས། མི་སྙིང་རྗེ་ཚ་ཀོང་ཀྲོ་རྒྱལ་ཚ་སི་མ་ལོ། ཉི་མ་ལོ་ཚོང་ས། བཀའ་དྲིན་ཆེ་བཀའ་དྲིན་ཆེ་ཚེ་རིང་གི་ཐང་ཆེ་བཀའ་དྲིན་ཆེ། ང་ད་ངོ་མ་སེམས་འགྲོ་དགོས་ཧོ་དེ་ལས་རྒན་ཆོག་གི་ང་སིལ་ཙེ་ད་བྲིས་ད་རེ་ཆེ་ཡང་ནོ་བྲིས་དེ་ཡོད་ཚུ་ལས་མེད་རྒྱང་ལ་ཡ། མི་ཤེས་ཤེས་ནི་འགྲོ་དུས་ཀ་འདི་གནས་ཚུལ་རེ་ལྷག་ནི་ཅི་ཤེས་དྲན་དེ་གོ་རྒྱ། ཉི་མ་ལོ་ཚོ་ནི་སློབ་གསོ་རྒྱག་གི་དྲན། ཁྱོད་རེད་ནི། རེད་ཡ་ངས་ཁྱོད་ཚོ་ཚོ་ལྟ་འདོད་དུ་ལེན། ཡིན་ནི་ད། བཀའ་དྲིན་ཆེ་བཀའ་དྲིན་ཆེ། རོགས་པ་སུ་ཙམ་ཡིན་མེད་ཁེ་ར་མ་རེད་མེད། ད་ང་གཉིས་ཕི་ཁའི་རྒྱལ་ཕྱི་རུ་འཕངས་དུས་དུ་ནག་ལ་ཅི་ལོང་དུ་ཡག་མོ་ཡོད་ས་འགི། ཨོ་ཡ་ཨོ་ཡ་རེད་རེད་ཨེ་རེད། ཉི་མ་ལོ་ཚོ་ཁྱོད་ངོ་ཧོད་འདོང་འདུག་ད་གོ་ངོ་ཧོད་ཡ་རྒྱའི་སྤྲང་མོ་བཙལ་ཞིང་ངས་ཁྱོད་རའི་རྫོ་དོ་རོ་བསྡད་ཟེར་ཁྱོད་རའི་ངའི་ཁ་ཉོན་འདུག་བོད་ཉི་མ་ལོ་ཚོ་མ་འོངས་པ་ཁྱོད་ཡ་རྒྱའི་སྤྲང་མོ་འོང་རྒྱུ་བསམ་གི། ཨོ་ཡ་དགེ་ཨེ་ཁྱོད་ཁ་ལ་ཉོ་ཡ་ཡ་ཁ། ང་ཁ་དོ་རོ་ཉོན་འདུག་ཁྱོད་མ་ཟ་བདེ་མོ་རེད་མ་ངས་ཅི་ཞིག་ཟེར་དེ་ཞིག་ང་ལྷ་ས་བཙལ་ན་ན་ཤོག་ཟོ་ན་ན་འགྲོ། ཨ་འདི་ལས་ཟོ་འདི་ལས་ཨེ་འདི་སོ་ཟོ་ཨེ་འདི་ཟེར་སོན་འདུག་ཁྱོད་ཉི་མ་ལོ་ཚོ་བདེ་མོ་རེད་མ། ཡ་ཡ་ཡི་དགའ་དོ་མོ་གོ་ན་ཅི་ལྷ་ས་བཙལ་འོང་ཁྱོད་དགེ་ཁྱོད་ང་ད། ང་བཙལ་དོ་ཟོ་ཞུ་ངས་ཏག་ཏག་ན་ཅི་ལ་རེད་གི་ད་མ་འདྲ་ལ། ཡིན་ག་དགའ་དོ་མོ་གོ་ང་ལྷ་ས་བཙལ་དུས་ལུས་རྫོགས་ཆོག་ ས་ཆ་དེ་ན་ཡོད་རྒྱོ་ཁུ་ཚོ་དེ་ཆོ་ཤོ་མང་ཁ་རྒྱོ་ཁུ་ཚོ་ངུ་གཉིས་བོད་ཉི་མ་ལོ་གླེ་དགའ་མོ་འདུག་ན་ཅི་ལི་ཁོང་ག་དོ་མུ་གོ། ཡོང་ཡོང་གང་གི་རེད་རེད་རེད་འདུག་རེད་ལེ། ནེ་མ། ཅི་ཤེས་ཡང་བོད་ཉི་མ་ལོ། ངས་ཀྱང་ད་ངོ་མ་ཅན་གྱི་ད་ངོ་མ་ཡག་པོ་ད་མཛེས་དེ་ལས་འདྲ་བོ་དེ་བཟང་ལས་བཟང་ན་ཅི་ལི་རེད་བཟང་། ཡོང་ཡོང་ཙ་ཙ་ཚེ་རིང་འགྲོ་དགོས་ཀྱི་ད་དེ་དགའ་ཅི་ང་དེ་དགོས་ལེར་མ་ཚེ་རིང་འགྲོ། ཡ་ཡ། ཨོ་ཡ་ཡ། ཡ་ཡ་ད་ཁྱོད་ལ་ལན་གི་རེད་དོ་དགོང་། ད་ཁོ་ཚོ་ད་དངོས་པོ་ཅན་གྱི་གི་རྩེ་རྒྱུ་རུ་ཅིག་ཏུ་རྩེ་རྒྱུ་རུ་ཅིག་ཏུ་ངོ་མ་དེ་ར་རྒན་ང་ཁེ་སང་ན་རྒན་ལ་ཕན་ས་ཡོང་འདྲ་ལ་རག་ཚོ། ཁོ་ཚོ་རྒན་མ་འདང་ནི་ཨ་རོ། ཉི་མ་ལ་ཚོ་ཅི་ཁ་ཡོད་ལོ་ཡོད་ཞག་འདྲ་མི་ཡོད་ཁོ་ཁོ་ཅི་འདི་རེད་མི་གི་ཨ་ཕི་ལྟ་གོ། ཁ་ཡོད་ལོ་ཡོད་ཞག་འདྲ་མི་ཡོད་ཁོ་ཁོ་མ། དོ་ཁུར་མི་ཚེ་གི་དོ་ཁུར་རྒྱོ་ཨ་གང་འགྲུབ་གང་འགྲུབ་ལྟ་གི་རེད། ཡ་གི། ཁྱེད་ལ་ཡང་གི། ད་ཉི་མ་ལ་ཕར་གྱི་བརྩེ་དུང་གི་ལ་འདྲ་ལེན་གྱི་ཚེ་ནང་ན། ཡུལ་ལྗོངས་ཁོར་ཡུག་གཙང་པ་དེ་འདྲ་ཆུ་ཞིབ་པོ་དེ་འདྲ་འཇང་སྡོད་ས་གི་རྩ་ཁྱི་རྩ་འགྲོ་ཚེ་ནི། བརྩེ་དུང་གི་ལ་འདྲ་ལེན་ཚེ་ནི་མཛའ་ཆེ་ས་མི་གི། ཡ་ཚོ་ཧྲི་མི་འདུག་ཟེར། ང་ཚོང་རྒྱུ་མི་ཚོང་རྒྱུ་མི། ཨོ་ཡ། རྒན་ཅོག་ལ་ཡེ་རེ་གཏོང་མ་ནི། རེད། ད་ལན་རེད་འདི་དྲ་གནས་མ་ཡ་ཆོས་ཆོས་མི་ཤེས། ཤེས་མ་པི་ཚི་འདའ་གི་རེད་ལ། ཆུ་ཆུ་ག་གི་ད་ཟེར། ད་ལན་ལན་འདྲ་ཡོད་ན་དགའ་རེད་མ། སེ་འབྲོང་གི་རྩོམ་པ་སུ་ཟུ་ནི། སེ་ཡི་ཟུ་སུ་ན་མ་འདོག་གི། གྲོ་ལ་ངེད་གཉིས་སྣང་བ་མཐུན་མཐུན་ནས་གྲོ་ཡིན་གྱི་འདྲེ་ན་མི་འདུག་གི། གྲོ་ལ་ངེད་གཉིས་སྣང་བ་མཐུན་མཐུན་ནས་གྲོ་ཡིན་གྱི་འདྲེ་ན་མི་འདུག་གི། བཀྲ་ཤིས་བདེ་ལེགས། ད་ཁྱེད་གྲོ་འཛིན་ན་རོ་རྫོ་ནས་ཡིན་མི་གྲོ་ཡིན། རོ་རྫོ་ལས་རོ། རོ་ངེད་གཉིས་སྣང་བ་མཐུན་མཐུན་ནས་རོ་གཞན་དག་འདྲི་ན་ད་མ་རྩ་འདྲི་སོང་ལ་སོང་ནང་ཡོད་མ་གྲོ་རྫོ་ལས་མ་ཡིན། ད་རྫོ་ལས་ད་ཅག་རྒན་ཆོག་མི་སྲིད་ད་སྲིད། ད་ང་ཆི་ཟུག་རེད་གོ། རྒད་པོ་ རེད་ཆེ་ས་འདྲ་ད་རྒན་ཆོག་མི་སྲིད་མེད་སེམས་འདྲ་རྫོ་ད་ལས། ཁྱོད་རྒད་པོ་ཡོད་ན་གོ་ད་ཅི་ང་གོང་ཁྲོས་པ་དེ་རེད་ཚ་དེ་ཤི་དེ་ཀ་ཕན་གོ་ལ་ཡིན་མདོག་མདོག་རེད། དེ་སེམས་རེད་དེ། དེ་རེད་དེ་ཡ་ཁོ་དེ་འདྲ་རེད་དེ་ཡ། དེ་ནི་ཧ་ལོ་ཚོ་རེད། དེ་ལི་ཚིག་དེ་རེད་དེ་དེ་ཁྱོད་རེ་སེམས་ནང་རེད་མི་རེད་མི་ཤེས་ལི་ཚིག་ནི་དེ་རེད་དེ། ད་དེ་ནི་དེ་རེད་སོང་ལེ་ཕ་ཅེ། དེ་ནི་ཨ་ཡེ་སྒྲ་སྦྱོར་ཅི་ར་ལ། ག་དོ་ག་དོ་རྒན་ཅོག་ད་ངོ་མ་ཅི་འདྲའི་དུ་ཚོང་འདྲ་ནོ་ཅི་ལི་ལ་གི་རྩ་བ་མ་རྩ་རྩེ་དེ་ལེ་མ་ལེ་ཨང་། ཁྱོད་ན་ཡོད། དེ་འདྲ། ཁྱོད་ན་ཡོད་དོ། ན་ཅི་ལི་རེད་ག་བོད་ཉི་མ་ལོ་ཚོ་ཁྱོད་ང་གནོད་མ་ཤེས་མི་གཙོ་གོ་མ་ལོ་ཚེ་རིང་། ག་དོ་ག་དོ་ནོ་ཅི་མེ་ངུ་པོ་ཅི་ནི་ཅི་རྒན་ཅོག་ཕན་ཅི་ཐོག་ན་མ་ཤེས། གནོད་ཅི་ལེ་དུ་བདེ་སྐྱིད་སྤྲིན་ལེན་ཉིད་ཁྱོད་ང་གནོད་ཅི་ལེ་དུ་བདེ་སྐྱིད་སྤྲིན་མ་སྤྲིན་སྣེ་ཅི་མེའོ། ཨོ་ཡ་ཝེ་ད་ནོ་མི་ཅི་བདེ་སྐྱིད་བདེ་སྐྱིད་སྤྲིན་ཞག་ཤི་སྒྲི་ལེ་ཡིན་རྫོ། གནོད་རི་དྲི་རྒན་རྒྱག་པར་ཤེས་ཡོད་ན་སྒྲི་མ་སྒྲི་སྣེ་ཅི་ཅི་ཕུར་གི་བོད་ཉི་མ་ལོ་མེད། དེ་རེད་དེ་རེད་ག་དོ་ཡ་ནོ་མི་ཅི་ད་རྒན་ཅོག་ཕན་ཅི་ཐོག་ན་མ་ནོ་མི་ཅི་ཤ་ཤ་ཡ། ཨོ་ཡ་མ་ལ་ཡ་ཡ་དེ་དགའ་དུ་མི་འོང་ཡ། ཡ་ཡ་ད་ཁྱེད་ནང་ཡང་སོན་ད་སེམས་བདེ་དེ། ད་སེམས་བདེ་དེ་རྒན་སེམས་བདེ་དེ། དེ་དོ་དགོང་ཤི་པོ་ཕི་ཉུ། ཧྥན་ས་གི་ཡང་མོ་དྲང་འདུག་ད་ཁྱོད་རུ་སེམས་བདེ་གི་རེད་གོ། ཨོ་ཡོ། ཨོ་ཡ་ཚེ། དེ་རྒན་ང་དུས་རྒྱུན་ཉག་ཚ་ཉག་ཚ་ལེན་རོགས་ཅི་ཡོད་ཁ་གི་བཀྲ་ཤིས། དགའ་དུ་མེད་ད་ལྷ་ས་རྩེ་ཡོད་ནི་གནང་རྒྱུ་ཡ་ཚུགས་རེད་ལེ། ལྷ་ས་རྩེ་འོང་ན་ད་ངོ་མ་ཅི་ནི་ད་བུ་མོ་དེ་ལ་ད་བཟོ་འདུག་གི་ལེ་རེད་ངས་ན་ཅི་ལ་རེད་གི་བཟོ། བུ་མོ་དེ་ལ་ད་བཟོ་འདུག་གི་ལེ་བཟོ་འོང་། ཨོ། ད་གྲོགས་མོ་ཡོད་གྲོགས་དེ་ཚེ་རིང་ད། བོད་ཉི་མ་ལོ་ཚོ་ཡོད་གྲོགས་ལེ། གཅིག་ཏུ་མ་འདྲ་ལེ་ད་གྲོགས་མོ་ཡོད་གྲོགས་ཡིན། གཅིག་ཏུ་མ་འདྲ་ལེ་གི་ད་བུ་མོ་དེར་ད་བཟོ་གི་ཟེར་མི་ཤ་གི་འདྲི། ཨོ་ཡ། བརྩེ་སེམས་ནང་ཡོད་འགྲོ་ད་ལྷ་ས་ཅི་འགྲོ་བོད་ཐེ་བ་ཡོང་། 今天晚上你们是不是打算离开他？ 别说了。 དོ་དགོང་རྒན་ངོ་མ་མ་གྲོགས་མོ་ཅི་རེད། དོ་དགོང་ངོ་མ་མ་གྲོགས་མོ་ཚེ་རིང་གྲོགས་མོ། ཡག་པོ་དེ་དེ་རིང་ངོ་མ་མ་རེད་ནི། ཨ་ནི་ངས་ཅར། དགེ་འདི་སུ་རྒྱང་དྲག་མ་དེ་ཡང་ན་དགེ་ན་ཕ་ལས་འདྲ་ཞིག་ཁ་ངོ་དོ་མ་དེ། ད་རེད་གི། རེད་གི། ལ་རེད་གི། ཉ། དགེ་འདི་སུ་རྒྱང་ལ་འདྲ་ཞིག་དེ་ལྟོས་ཨ་ང་ལ་བདེ་བ་ནོག་སུ་ཞིག་གུ་གི་ལ་རེད་ཤི་དགེ་ཤོག་ཅིག་ཁན་ཤ། 现在好一点吗？ ད་མི་ཡན་ཁྱེད་སྐད་不住喽། གོང་ལོ། ད་ཁ་ཡི་ཤ་གི་ད་ད་དེ་རེད་ཁྱི་ལྟོས་ཨ། 这个看一下。这样， 退休嘛，你就 这样好一点。 这样好一点吗？ 这样好一点。 真的？ 真的，真的这样好一点。 这个？ 这个不行。 这个？ 这个不怎么行。 这个？ 这可以，这可以。 这个好一点。 呀。 他本来中文啊，没办法，他白，我真的白得很。 ད་བོད་ཉི་མ་ལོ་ཚོ་ནན་རེ་གཅིག་གི་ལན་ཞུ་ན་最白的是刚出吧的。ཁྱེད་ཉིད་འདི་མོ་ཤ་ཚ་བོད་ཉི་མ་ལོ་ཚོ་མ་ཚ་ང་ཉོ་རྒྱུ་དོན་དག་ཡོད། ད་ཤེར་སི་ལེ་ཅར་མི་ལ་ངེད་གཉིས་ཧྲི་ལི་ཧྲི་ལི་ཡེ་མ་པང་ཡི་པ་དེ་རེ་ཨོ་མ་ལེན་གི་ཡོ་ཧོ་ཏོ་ཏ་གི། ཉི་མ་ལོ་ཚོ་ཁྱེད་གཉིས་ང་ཕུ་ཚོ་ར་དགོས་ཁོ་ཆེད་དུ་ང་སྐྲ་རེ་རེ་ཁྱེད་གཉིས་ཐོག་ས་མི་གི་དེ་ཁ་རོ་དུས་ཚོད་འཕྲོ་ལ་ཁྱེད་གཉིས་གཞན་དོག་གཞན་དོག་ཁྱེད་གཉིས་ཚིག་གི་ཚོད་ཀ་ས་རོ་ཨ་ཉུ། ཨ་ལན་མི་ལྟ། ཚུ་ལོན་འདུག་དེ་ཡང་མི་དགའ་དེ་ཕུ་མི་ལོན་འདུག་དེ་དགའ་རེ་ཆེ་འདུག་དེ་རེད་འཇིག་རྟེན་ཆོས་ཉིད་དེ་འདྲ་ཡིན་འདུག་ཨ་ལེ། ཚུ་ལ་མི་ཐོ་དེ་ཅི་དེ་ཨ་ཐོ་དེ་ལྟ་ན་དགའ་ཆེ་འདུག་ཡ། ང་རེ་ཨ་འདྲ་ཅང་ལོན་ཡིན་ན་ཅི་ཤེས་འདྲ་དྲན་འདུག་སེམས་ཤིག་ཆེ་འདུག་ཁྲིན་ཕ་ཡིན་རྒྱ་ཧྲོ་ལོ་སོང་གི་རེད་ལ། ཨོ་རེད། ཨ་སོང་། ཁྱེད་གཉིས་ཧྲི་ལི་ཅང་གི་ད་ཕེའུ་ཧྲོ་དེ་པི་ཙུ། ཨོ་ཡིན་པ་ད་རེད་རོ་པ་བཟོ་རུ་ཆི། རོ་པ་བཟོ་རུ་ཀྲུ། ཀ་མ་མེད་ན་ཁ་གྲོགས་མ་འོང་། ཝེ། ཡང་མོ་མ་དེ་འདི་ཤི། ཨོ། 想说话的话打，不想说话的话好好待。 ཕེ་ཡམ་དུ་མེ་མི་དུ་ཁོའི་མ། མ་གི་ཅི་མི་ཤེས་དེ་ད་ཅི་མི་མ་གི་མ་ཤ་ལོ། 感谢大哥。 བོད་ཉི་མ་ལོ་ཚོ། 未来大哥，未来，未来大哥，未来。未来大哥，未来大哥，今天晚上粉丝能不能跑一下600个粉丝，兄弟们？未来大哥。 ཁ་ཙང་ཁ་ཙང་ཕི་སྡོད། མགོ་ཕི་ཧི། མགོ་དེ་ན་ཕི་ཤི་སོ་དེ་ན་ཕི། མགོ་ཕི་ཕི་ཧོ། འདི་སྡོད་གི་རེད། བོད་ཉི་མ་ལོ་ཚོ། སྒྲོལ་དཀར་གི་སྣ་དེ་འཇོན་ཟླ་ལྷ་ཞིག་ལ་ཚུད་བཞག་འཇོན་ཟླ་ལྷ་ཞིག་གི་སྣ་དེ་སྒྲོལ་དཀར་ལ་ཚུད་བཞག་པ་ཞིག་འདི་ཆ་མཉམ་པོ་ཅི་རེད་བསམ་གི་ཉི་མ་ལོ་ཚོ། ཨ་འདྲེ་བཟོ་དེ་ཅི་འདམ་ད་ཉི་ཚང་མ་དགའ་ལེ། ཆ་རྐྱེན་འདྲེ་སེམས་སུ་དཀོན་མོ་རེད་གི་ཡ། ད་སྒྲོལ་དཀར་ཕ་འདི་སྣ་ཕ་འདི་གི་འདི་ཡང་ཆི་ཕ་འདི་གི་རྫས་ཚ་ལ་རེད་གི་ལེ། དེ་ཁོང་ཐོས་པ་དང་ཐོས་པ་དང་གཉིད་དུ་ཤོན་མི་གི་ལེ། འཇོན་ཟླ་ལྷ་ཞིག་འོང་འདི་གཉིད་དུ་གི་རྫས་འགྲོ་རེད་ད། བོད་ཉི་མ་ལོ་ཚོ་གཉིད་དུ་ཅི་ཚ་བིང་གི་ཕ་འདི། ཐོག་ཁི་ཉིན་ཁོང་མ་ཤན་ཤན་འདྲ་ཡོད་རེད་ལེ་ནི། སྒྲོལ་དཀར་འོག་བསྡུ་ཡ་ཅིག་རྣ་ཤོག་ཉིན་ཆ་མེད་ཡ་དེ་རེད་ག་ཁོ། བོད་ཉི་མ་ལོ་ཚོ་དེ་ཉིན་མགྲོན་ཁང་ཚུན་ལྟ་ཡག་ལྟ་གི་བྱེད་ཟིན་ཡ་རྣ་ཤོག་ཉིན་ཆ་མེད་ཡ་དེ་རེད་དེ། ཕོར། ཨ་བུ་སྤྲང་མོ་ཡོད་ར། རྣ་ཤོག་ཁ་ཡ་ཕུན་དེ་རྣ་གཉིས་མ་རྩ་ཡོད་ས་མོ་སོང་གི་རྣ་གཞོན། རྣ་ལྡིང་མི་མ་རྩ་ཡོད་ས་མ་སོང་གི་ཚ་བོ་རེད་དེར་ད། ཡང་ཅི་ཁང་ཁང་ར་ར་ར་ཅི་རེད་དེར། ཁྱེད་གཉིས་ཁོ་ངའི་མནའ་མ་བྱས་ནས་ཁྱེད་གཉིས་བློ་ཁ་བ། 小心心，小心心，ཁྱིམ་རྣམ་པ། 小心心，小心心，མི་རེ་རེ་小心心རེ་རེ། 小心心37。小心心37。ལ་ཆུ་ལ་ཆུ་མི་རེ་小心心རེ་རེ་མི་རེ་རེ། 蒙古鸡鸡小心心姐姐的，谢谢你说这多的嘛。蒙古鸡鸡，蒙古鸡鸡，蒙古鸡鸡，还差11个人。蒙古鸡鸡小心心， 小心心རེ་རེ། 还差七个人。蒙古的，蒙古的， 小心心， 加油一把，真的加油一把，七个人，七个人，蒙古猪，蒙古猪。 小心心，叽叽叽叽叽叽，go go go go，感谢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 。感谢白马王子大哥，谢谢大哥。 等一下，等一下，你帮我上一个票。 ཨོ་ད་ཁ་ཚང་ད་ཁ་ཚང་། ད་ཁ་ཚང་། 感谢未来大哥，谢谢谢谢。现在所有的大哥大姐们，现在上，首次礼物翻倍。རྒྱབ། སྐར་མདའ་ནང་ཁ་བཅད་དེ་གི་ཟི་བོད་ཉི་མ་ལོ་ཚོང་། ཡང་ཉིད་གལ་ཏེ་གུ་རེ་འདི་ཁ་ལ་བཅའ་ཁྲིམས་ཁ་ལ། ཨོ་ཡ། 所有的大哥大姐兄弟们，现在首次礼物翻倍，兄弟们加油加油！首次礼物翻倍，首次礼物翻倍。谢谢谢谢白马王子大哥再次送来的热气球，感谢未来大哥，谢谢。欢迎欢迎未来大哥，未来大哥 དོ་དགོང་粉丝600 བཟོ་རོགས་དེ་ཤི་མི་ནང་པ་粉丝600། 未来大哥 ད་ལྟ་粉丝400 གྲོགས་སྐལ་ལ་600 བཟོ་རོགས། མི་200 གི་ཀོང་གྲོགས་བརྗེ་རོགས་དོ། 白马王子大哥 ལ་མི་200 གི་ཀོང་གྲོགས་བརྗེ་རོགས་ཤི་མི་ནང་པ། ཁམས་པ་ལྕང་མདའ་ལ་མི་200 གི་ཀོང་གྲོགས་བརྗེ་རོགས་དོ། ཁ་དྲོ་ཁ་དྲོ། བ་ཡིན་པ་ཨང་བང་ས་ས་དེ་ལ་མི་200 200 200 གི་ཀོང་གྲོགས་བརྗེ་རོགས་དོ། སྟོད་སྨད་ལེ་ལོ་སྟོད་སྨད་ལེ་ལོ་ཤོང་དུ་མ། 加油། ཉི་མ་ལ་ཚོང་། ལ་ཕེ་བར། ཞའོ་ལ་ལ་ཉན། 加成，能不能帮我一下？加成，加成，加成多少的？ 我们新疆可乐，真的加油一把，真的。 怎么 他这个， 欢迎8899大哥。 偷塔可以走一个吗？偷塔，偷塔，偷塔，能不能偷个塔？ 可是可以，但是没有呀。 一起有没有团结一下，家人们？有没有热气球、墨镜？家人们，匆忙团结一下。 感谢白总再次送来的热气球。 团结有没有家人们团结？一个大哥都没有。 谢谢大哥。 家人们怎么办？有没有墨镜？ ཡོད་མ་འདི་རི་ལི་ཡོད་མ་ཁ་རོ་ང་ཉོ་དུས་རེད། བོད་ཉི་མ་ལ་ཚོར་ཕན་འདོད་རེད། རྗེས་མ་ཁྱེད་གཉིས་ཀ་རི་ལི་ཡོད་འདི་ང་ཉོ་ཤུགས་རྫས་མེད། ངས་ཁྱེད་གཉིས་མི་ལེན་ཟེར་སི་མེད་དུས། ང་ཁྱེད་གཉིས་མི་དགའ་རྫོ་ལེ་མེད་འོང་། 实力有劲的行动，没劲的打的了。 དེ་ཁ་པར་མང་ཚ་རྒྱལ་གི་རེད། མཚན་སྤེལ་ཚ་སྐད་ཆ་བཤད་འོག་གི་རེད། ཉི་མ་ལོ་ཚོ་རེད། རི་ལི་ཡོད་རེད། སྐད་ཆ་བཤད་མ་འོང་། མཚན་རྙེད་དུ་དགའ་ས་རེད། ཅི་ཞིག་བཟོ་དུ་དགའ་ས་རེད། ཚོ་མགོ་ཅུང་ཅུང་ཡོང་ནི་ཡོད་མ་འོང་། མགོ་གཡོག་ཐག་འགྲོ་རེད། བོད་ཉི་མ་ལོ་ཚོ་ཡོད་མ་རི་ལི། རི་ལི་ཡོད་སུ་མང་གི་ཇེ་སྡུག་ཇེ་སྡུག་རེད། ད་ཁྱེད་ཉིན་ཁོ། ཉི་མ་ལོ་ཚོ་རེད་རེད། རི་ལི་ཇེ་སྡུག་ཇེ་སྡུག་རེད་རེད། མགོ་ཅེ་ཡོད་ཉན་ཡོད། ཨོ་ད་དེ་ཁ་རུ་ཁོར་ཁ་པོ་མ་རྒྱལ་མ་སུ་མགོ་དོར་བ་ཡོད་འདུག་རྫོ་རེད། ཁོ་རེ་དོན་དག་འདྲ་ན་མ་འདྲ་ན་དོན་དག་ཅི་འདྲ་ལས་མ་རེད་དེ། ང་གཉིས་ཤི་དུས་ཁ་རེ་གྲོ་གྲོ་ཉི་མ་ཆོག་ག་ཚད་འདས་རྒྱུ་ན་ངས་ཞག་གི་འདྲ་བ་ཟེར་མི་ཁ་འདྲ་སྐད་ཆ་དེ་ཚ་བཤད་རུ་བཟོ་དགོས་ཚེ་ན་ཕ་ར་ཉི་དེ་གོ་རེ་སེམས་རེད་དེ་ཁོ་རེ། འགའ་རེ་ཞག་གི་འདྲ་བ་མི་ཡོད་རེད། འགའ་རེ་མི་བ་མི་ཡོད་རེད། འགའ་རེ་སྐད་ཆ་ཆུང་ཆུང་བཤད་དགོས་སེམས་བདེ་འགྲོ་མི་ཡོད་རེད། དེ་ཚེ་མང་ཤེས་བ་གི་རེད། ཁྱེད་གཉིས་ལས་ངན་རེད། ཁྱེད་གཉིས། བོད་ཉི་མ་ལ་འཛག་ཁ་ནང་རྒྱོབ། མགོ་ཡ་ཧུ་དེ་འདྲ་བྱེད། ངས་སྐད་ཆ་བཤད་ཡོང་ཟེར་ཐང་ཆད་ག་ལེ། དེ་སྔ་ལོ་ཆུང་ཡང་སྟོན་དགོས་ཡོད་ཡོད་ཁྱེད་གཉིས་ཀ། འགྱོད་པ་ཤོར་འགྲོ། ས་ཏོ་འདོན། ས་ཏོ་འདོན། འཛག་ཁ་ནང་ཡ་རྒྱོབ། ལོ་ཆེ་ཡང་འོང་བཟའ་བཟང་ཡོད་དེ་མི་ཉི་རྒན་ཕང་འཛིན་དེ་འདྲ་ཉི་ག་སེ་འགོ་ཡོད་ཡོད། ས་ཏོ་འདོན། ཨོ། དེ་གོང་ཧྲི་ལི་མེད་དེ་ལས་ངན་ཆེ་ཉི། ས་ཏོ་འདོན། བོད་ཉི་མ་ལོ་ཚོང་། ཨོ་ཉི་ཏི་ལ་གཉེན་སྒྲིག་ལག་ཆ་པ་ཅོ་ཞིག་ཡོད། བཟའ་ཏི་སྤྲོད་ཡོད། དེ་གོང་ཧྲི་ལི་མེད་དེར་ཆེ་ཉི། ས་ཏོ་འདོན། སྡེ་བ་ནང་མོ་ལ་ཁོང་ཁྲོ་ག་ཚད་ལངས་ཡོད། དོན་མེད་ཀྱི་ནང་མོ་ལ། སྡོད་ཐག་ན་ང་ཁེ་རིག་དོན་དག་ནི་ནང་མོ་ག་ཚད་ཁོང་ཁྲོ་ལངས་ཡོད་ཁྱེད་གཉིས། སྐྱེ་དམན་ནི་འདུག་ཁོང་ཁྲོས་པ་འདི། ས་ག་ཟླ་བ་ནང་ལ་ད་མི་ཁོང་ཁྲོ་ཅི་མ་བྱེད་རོགས་བྱེད་རེད་དེ། ནང་ནང་ཚ་ས་ཅི་ཙོག་ཁོང་ཁྲོ་བྱེད་དེ་གི་རེད། ནང་མོ་ཐང་ཅི་ཨོ་འབེན་ཛ་ས་ཏོ་འབེན་ཛ་ས་ཏོ་འབེན་ཛ་ས་ཏོ། འབེན་ཛ་ས་ཏོ་སེམས་ལ་མ་རྩ་ཡོད་མ་ཁ་རུ་ཁ་གི་འབེན་ཛ་ས་ཏོ་འབེན་ཛ་ས་ཏོ་རྫོགས་ཁོང་ཁྲོ་ལངས་རྒྱུ་དེ་ཕི་ལངས་དང་ཁོང་ཁྲོ་མ་ལངས་ཚོ་ཅི་ཚོ་རེད། བོད་ཉི་མ་ལོ་ཚོང་། ས་ཏོ་འདོན། ཏོ་རྒྱ་ཡག་ཅོས་ས་ཏོ་འདོན། ཁ་དི་མེ་ལྕེ་མ་མོ་ཏོ་ལ་དི་པུ་དྲི་ཆུ་མོ་ཏོ་ཛོས། ཁ་དི་མེ་ལྕེ་མ་མོ་ཏོ་ལ་དི། མི་རེ་རེ་རེ་ཛོས་དེ་ཡང་། ཁ་དི་མེ་ལྕེ་མ་མོ་ཏོ་ལ་དི་པུ་དྲི་ཆུ་མོ་ཏོ། ལོ་དི་མ་ཛེ་རེ་ལོ་དི། ལ་དེ། 不知什么。 མི་ཤེས། 不知什么 དུ་ཅི་འདྲའི་རིགས་ངས་གོ་མ་མྱོང་། 就干说一句。 ནང་ཉིད་སོགས་གོ་ཚང་མ་དགའ་ལས་མཐོ་ལོ་སོགས་བཟོད་པ་སོགས་མཐོ་ལོ་ཞོག་ཏུ་འགྲོ་ག་ནང་ཉིད་ཐམས་ཅད་ལས་ཚེ་བཟོད་པ་སྒོམ་མཐོ་ལོ་ཞོག་བཟོད་པ་སྒོམ། བཟོད་པ་སྒོམ། བཟོད་པ་སོགས་མཐོ་ལོ་ཞོག་བཟོད་པ་སོགས་མཐོ་ལོ་ཞོག་ང་ཕྱི་ཚུལ་ལ་འགྲོ་བའི་བརྒྱུད་རིམ་གྱི་ཁྲོད་ནས་ངས་ཞི་རུ་སྐད་ཅི་ཟེར་ནི་མི་ཚད་ད་ངས་ཕོ་མོ་བརྩེ་དུང་གི་བར་ལ་མགོ་མི་ཤོར་ཤ་ཤ་ཡིན་ཚུལ་མགོ་མི་གཡོག་ང་ཕྱི་ཚུལ་ལ་ཚེ་འགྲོ་འདུག་གོ་ད་ཞི་རུ་གི་སྐད་ཤེས་ཅི་ཟེར་ན་མི་ཕོ་མོ་གི་བརྩེ་དུང་མགོ་མི་གཡོག་ཤ་ཤ་ཡིན། དེ་སྔ་ཡོད་དགོས་སུ་ཐང་ཆེན་དགའ་ལ་དགོངས་པ་མ་ཚོམ་འབར་འཛག་ས་ཐོག་ཧོང་། ད་སྔ་ཡོད་བ་ཟིག་དེ་ཚོ་ཚང་མ་ལས་ཚེ། ཚང་མ་ག་ལས་དགོངས་པ་མ་ཚོམ་འབོད་ཛ་ས་ཏོ་ཧུ། འཇོན་ད་ལ་ཞིག་རྫུས་ཨ་ར། ག་འདྲ་ཅི། འཇོན་ད་རྫོང་ཐུང་འདི་ནས་མགོ་གཡོག་གོ་ཟིག་ད་ཡོད་ན་ཅི་མི་ཤེས། ས་ཆ་གཞན་དག་ལ་སྤུན་གྲོགས་མགོ་གཡོག་གོ་ཟིག་ཐང་ཆེན་ག་ལས་བཟོད་པ་སོགས་ཐོག་ལ་ཤོག་འབར་འཛག་ས་ཏོ་ཧོང་ཚུལ། འཇོན་ད་ནི་མགོ་གཡོག་ན་ཅི་མི་ཤེས། ས་ཆ་གཞན་དག་ལ་མགོ་གཡོག་ག་ལ་དེ་བཟོད་པ་ཤ་མཐོ་ལོ་ཤ་འབར་འཛག་ས་ཏོ་ཧོང་། འཇོན་ད་ནི་མགོ་གཡོག་གོ་ཐང་ཆེན་ཇེ་ཧྲི་བཟོ་བདེ་མོ་རེད་རྩ་ལ་ཡོད་རེད་ལེ། རྒྱུག་ཚུ་རྒྱུག་ཁར་ངས་ཁྱོད་མགོ་གཡོག་ག་ཟིན་ཨ་འདྲི་རེད་དེ་ཚོ་ཕི་ཇེ་ཧྲི་བཟོ་ཆོག་རེད་ལེ། ཕ་ཡི་སྐྱིད་པ་རེད་འདུག་རེད་ལེ། ད་ཐག་རིང་ས་གི་མྱི་ཐང་ཆེན་མགོ་མ་གཡོག་མི་ཚེ་དམྱལ་བ་དམྱལ་བ་ཡང་ཐང་འགྲོ་རྒྱུ་མེད་ཟེར་དེ་རེད་བ་ཁྱེད་གཉིས། ཡོད་མེད་གི། ད་ཤེས་ཡ་རེད་ཁྱོད་གཉིས་ཁ་ཡ་མ་སྟེར་གྱི་དུས་དུ་བོད་ཉི་མ་ལོ་ཚོ་ཡོད་མེད་ན་ན་ཛ་ཛ། མྱི་གཅིག་མྱི་ཡག་མོ་མ་རྩ་ཕི་ཅི་ཟེར་ས་མི་གི་མཚན་ནང་དེར་ཁ་པོ་ཆུང་ཆུང་རྒྱལ་གྱི་ཉན་མི་ཉན་ཞེས་ཁྱེད་ལ་ལ་ཞེས་ཀ་རེ་རྒད་པོ་ཡོད་ཟེར་དེར་ཀ་རེ་མེད་ཟེར་དེར། ཅི་ཕ་མགོ་བུ་ཡོད་བུ་མགོ་དགྲ་ཡོད་ཞེས་དེ་རིང་བོད་ཉི་མ་ལོ་ཚོ། ཟ་རྒྱུ་མེད་ནི་ཟས་རྒྱུ་མེད་ཤི་སྔ་ནི་ཤི་འགྱོ་སྔ་ལ་ལ་ནི་ཕི་མེད་རྫོགས་མི་གོ་ཅི་ཤེས་དེར། ཉི་མ་རྒྱ་ལ་ཡོད་ཁ་ཁ་མེད་ཁ་ཁ་མགོ་ཅུང་ཅུང་ཡོད་མགོ་ཅུང་ཅུང་ཡོད། ངའི་བོད་ཉི་མ་ལོ་ཚོ་སྣ་ཤོ་ཁ་ཡ་རྨོངས་པ་རེད་ངོ་མ་གོ་རེད་ཁྱེད་གཉིས་གོ། ཁ་པ་ས་མོ་སྤྲང་མོ་བཟོ་དུ་ནང་མོ་འདུག་ནང་ལུས་རེད་དེ་ཤི་མི་ནང་པ་ནང་ལུས་རེད་དེ་ནག་གི་ས་འགབ་འདི་ནང་། ཁོ་གཉིས་ཧྲི་ལི་མང་གི་ཚོ་ངི་གཅིག་བཟོ་ས་གི་རེད་འདི་ཡོད་མ་བཟོ་ལི་ཧྲི་ལི་ཅི་ཚོ་ཡོད་གི་རེད། རྗེས་སུ་ཨ་མ་ཐང་ཆེན་མྱི་ཐང་ཆེན་མགོ་ཕེ་ཡོད། དེ་ཁྱེད་གཉིས་ས་སི་ཕུར་ནང་སྐྱ་པ་དང་དུས་སུ་ཁང་པ་རྙེད་རྗེས་བཟོ་ལི་ཧ་གོ་དེ། ཡང་མོ་མ་ཀྲི་ཁྲི་ཚོད་བཟོ་དོན་ཐང་ཆེན་མགོ་ཕེ་ཡོད། དེ་ཧྲི་ལི་ག་ནས་བཙལ་དགོས་ད། ཁ་གོ་པ་རེ་པ་རེ་ག་ནས་རྒྱུ་ནི་ཅི་ཤེས་མ་ཁོ་རེ་ཤ་ཉེ་ཟེར་མི་ཁ་འདྲ་རྫི་གོ་ནི་སེམས་རེད་ཨ། དེ་མ་རྒྱུ་ན་རང་རང་སོ་སོ་རང་ཡོད་མ་ཡིན། སྐྱ་ལོ་མ་ར་ཁ་འགྲོ་རྒྱུ་ཅི་ཡོད་དེ། ཤ་ཉེ་ནོ། ཨོ་ཡ་ད་རེད་དེ། ད་འོ་པ་ཡིན་ལ་ལ་ཅན་ད། ཨེ་མོ་ཅི་ཞིག་ཕི་ཁེ་པ་ཅི། གཏོང་རྒྱུ་འགྲོ་ག་ཨར། 真的给，我真的不应来了。这不信你看一下。 ཝང་ཡིན་ཕོ་ཆེ་མཁན་ཅི་འདྲ་ཡོད་རེད། 真真的。 ཡོད་མ་ཡོད་མ། ཡོད་མ་ལོ་ཚོ་ཡོད་མ། 那你给，那你试一下真的。 སྐད་སྦང་མཁན་ཅི་ཟེར་ཡོད། 关注好不好？关注点的。 དྲ་ལ་དང་པོ་གཉིས་པར་ ཉ་ཏོག་ལོ་ཕྲེང་ཐེ་ཡོད་རེད། ཉ་ཏོག་ལོ་ཕྲེང་ཐེ་ཡོད་རེད་དེ་ཚོ་ཡོད། ཕྲེང་གཉིས། ཤེས་ཡོད་མ་དེ། དེ་ཉི་མ་ལོ་ཚོ་མ། ཉ་ཏོག་ལོ་ཕྲེང་གཉིས་ཡོད་མི་དེ་ཤེས་ཡོད་མ། ད་ཁྱེད་གཉིས་འོག་བསྡུ་ཡ་འོག་བསྡུ་ཡ་ཕྲེང་གསུམ་ཡོད་མི་འགྲོ་ཅི་རོགས་མི་རེད་ལས་ངན་ཁྱེད་གཉིས་ཉ་ཏོག་ལོ་ཕྲེང་གསུམ་ཡོད་མི། བོད་ཉི་མ་ལོ། ཉ་ཏོག་ལོ་ཕྲེང་གསུམ་ཡོད་མི་དེ་འདྲ་བང་ཡིན་གྱི་རོགས་ལས་དེ་ཉ་སེར་ཕོང་རྒྱུ་མ་ཁྱེད་གཉིས། པར་ཁེ་ཚན་དེ་ལ་ཕྲེང་གསུམ་ཡོད་མི་ཡོད་རེད། བོད་ཉི་མ་ལོ་ཚོང་རེད། འདི་ཉ་ཏོག་ལོ་ཕྲེང་གསུམ་ཡོད་མི་ཏག་ཏག་ཁ་རྒྱུ་རེད། འདྲ་མ་ཚེ་བཙལ་ཡོད་འདི་ནི། ཁྲིམས་ཁང་བཙལ་མི་ཅིག་སྡོད་དགོས་ན་ཧྲི་ཅན་ཧྲང་ལ་ཁྲིམས་ཚོགས་སྡོད་ཀྱི་མི་འགའ་ཚོ་ཤེས་ཟེར། ཧྲི་ལི་ཆེ་དགོས་ན་ཧྲི་ཅན་ཧྲང་ལ་དུ་བོད་ཀྱི་ས་ཁོངས་ནས་བུ་མོ་ནང་ནས། ཁྲིམས་ཚོགས་ཧྲི་ལི་ཆེ་མི་འགའ་ཚོ་ཤེས་ཟེར། རྒྱུ་མཚན་ཅི་རེད། ཉ་ཏོག་ལོ་ཕྲེང་གསུམ་ཡོད་ཀྱི། བོད་ཉི་མ་ལོ་ཚོང་། སྒྲོལ་དཀར་དང་འཇོན་དང་ལྷ་ཤིང་གཉིས་ཕྲེང་རེ་རེ་དུ་ཤེས་ཀི། ཕྲེང་རེ་རེ་ཚ་རེ་དུ་མེད་ནི། སྙིང་གི་ཡོད་ཁ་གོང་ནས་མ་བོད་ཉི་མ་ལོ་ཚོང་། དང་ང་མཉམ་ཕི་ཁེ་རྒྱལ་པ་ཞིག་ཉི་མ་ལོ་ཚོང་། ཡ་ད་ཁྱེད་སང་ཅི་དགོས། ཁྱོད་ཕ་ཙི་ཙི་བཟུང་། ཨོ་ཡ། ད་གི་ནི་མེད་གི། 帮我一把，家人发。 票超的闭嘴。 我是恰西个啥个嘞？我是恰西个啥个嘞？ བརྗེད་ཚར་ལེ་རེད། ད་བརྗེད་ཚར་ལེ་རེད། ཁ་བཙུམ། 现在首次礼物是翻倍的，真的加油！ ཡ་ཡ་ཡ་ཡ། ཅི་བརྗེད་ཚར་ད་ཡ། ཡ། དེ་ནི། ཅི་ཡོད་རེད་ད་ད་འོང་། བཀའ་དྲིན་ཆེ། ཤི་རྗེས་ཤི་བའི་ད་ད། ཨ་རེ་ཤི། ཅི་དཀའ་མོ་འདིའི་ཆེད་དུ་ཐད་གཏོང་ན་ན་མེད་པ་འདི་ཐད་གཏོང་བཟོ་བསྡད་འདུག་དཀའ་ལས་ཅི་ཨང་གི་ངས་ད་རེས་ནས་མི་སེམས། དཀའ་ལས་འགི། དཀའ་ལས་འགི་པ། འདི་དཀའ་ལས་ཡོད་དུ་འབྲས་བུ་སྨིན་དགོས་ཆེད་དུ་ཕི་དཀའ་ལས་མང་ཙམ་རྒྱག་གི་ར་ཧ་གོ་དེ། དཀའ་ལས་རྒྱག་དགོས་རྒྱག་དེ། ཕ་རྒྱ་དེ་མྱི་རེད་འོ། ས་རྡོ་མ་རེད་འོ། མགོ་རྐྱང་རྐྱང་ཡོད། མགོ་རྐྱང་རྐྱང་ཡོད། ཉི་མ་གཅིག་ལ་ཡོད་ནི་ཡིན་ནོ་དྲན། ཟླ་གཅིག་ལ་ཡོད་ནི་ཡིན་ནོ་དྲན། ལོ་ལོ་ཟེར་ཡོད་ག་རེད་འདི་སང་། 我的给高中把那个加拿大来行，你同学就就是的，那么我都不加拿大来行，你肉给真的。 ཨོ་ད་ངས་ཀྱི་མནའ་མ་ཨང་དང་པོ་ཞིག་གནོད་ཤེས་དེ་དགོང་ཧྲ་མོ་མེད་དགོས་ས། 那啥吧，你对你吧， ད་ང་མཉམ་དུ་ཕོ་ཧྲུའུ་བཟུང་ཟེར་རྫོགས་གི་སང་གི་འཇོན་ད་ལྷ་ཞིག་ཁྱེད་གཉིས་ཁོ། 我分手做事了嘛，都你不你你看那车的钱就就得保运弄了钱，谁对你你票上么没得了呀？ དེ་དེ་རེད། ད་དེ་འདྲ་ཡིན་ན་དེ་ངས་ཧྲོག་གི་ལ་ཡིན་ནོ། ད་ཡ་དེ་ངའི་ཁ་པོ་དེ་ཉི་མ་ལ་ཆེ། ད་དེ་འདྲ་ཡིན་ན་ངས་ཁྱེད་གཉིས་ཧྲོག་འོང་དོ། 我的车提升就那到提升就接嘛，你提升吧。 感谢未来大哥，谢谢谢谢。 现在是加成中，感谢我的宝玉哥，谢谢内部，谢谢，感谢加成。现在是加成，现在有票的帮忙一起上一下，真的，现在有票的一起上一下。82883一起帮帮个忙，真的这一把帮个忙，你不差这个是打送出去做的之后。 我不差这个， 感谢未来大哥再次送来的。 这一把宝玉82883能不能一起帮个忙？真的，宝玉82883能不能一起帮个忙？ བོད་ཉི་མ་ལ་ཚོ་ཉི་མི་སེམས་ད། ཡིད་མེད། ད་ནི་དོན་དོན་ཤི། 感谢小哥送来的黑米。 ཁོ་ལ་རྒྱག་གི་རྩེ་གསུམ་གི་ཅི། 就我们两个猫猫。妈妈，这干嘛？骂了。 加油！ 加油加油！我这能把音82883这一把加油一下。你看你不差这个是拖沓节奏的，拖沓节奏的吧，不然那谁都怎么的？真的加油一下，我就说他，说他82883能不能一起说个他，打送你不差这个是。 ང་ཕོ་ཅི་མ་གོ་གྲུ་པ་རྣམ་པ་ད་སང་གེ་ས་ལས་ཚེ་ཐུག་ཐ་ཇེ་ཅི་མ་གོ་གོ་ཀ་གྲུ། 加油一下，一起众筹一下，蒙古俺家看到这个充满个天来呼气就啊，ད་སང་ངེ་པོ་ཅ་ཅེ་གི་སེ། ད་རེས་འབྲུ་ཀ་ཁེ་དེ་ན་ཁྲོ་བ་ཧོ་ཧོ་དུ་མ་ཡ་ཤ་ལོ་སི་ངི་ཉི་ཅི་ཨ་ས་ཅི་རང་གོ་དེ་ཡོ་ཕུ་ཡ་འོ་མ་ཤེ། ད་ཁེ་གིར་ཏན་སེམས་ཁྲལ་མེད་ཨོ་གོ་ཁེ་རུ་ཏན། རེ་ཉི་མ་ལོ་ཚོ་མེད་ཁེ་རུ་ཏན་སེམས་ནས་མ་ཙ་མོ་གི་ཨོ་གོ་ཚེ་རིང་འགྲོ་རྒྱུ། 我没。 不然给你个真的过，别走走走的。 然后一直 说他一下，真的说他是。ཨ་ཡོ། བོད་མི་མང་ལ་ཚོ་ཇོ་ཧེའུ་དང་མ་ཚ་རྫོགས་མ་ཉ་རྫུན་མི་རྫོགས་ཟེར་རེད་འདོད་ཁྱོད་ར། ཁྱེད་སོང་ནི་ཅི་མེད་ལེ་ར། ཁྱེད་སོང་ཅི་ཙོག་ཧྲི་ལི་དུས་ལོ་རེད། 掉地下了朋友。 དེ་སྔ་ཉི་མའི་ཕན་ཆད་མྱི་རྒན་གཏོང་དགོས་ཡོད་ཡོད། བཟའ་སོང་བར་དུ་འཛིན་ཡོད། རྫུན་ཨ་ར་གཉིས་དེ་སྔ་མ་ཐོན་ལྡན་ལུང་པ་གཉིས་དེ་ཕུ་ཐག་རིང་དེ་གོང་རྒྱལ་མི་མེད་ལེ་རེད་འདི་གཞུང་རེད་ཁྱེད་སོང་། བོད་མི་མང་ལ་ཚོ་ནག་མོ་ག་ཚད་ཁོང་ཁྲོ་ལྷུང་ཡོད། ས་དང་འདི། ས་དང་འདི་ཨ་ར། ཨམ་བེ་ཏ་ས་དང་ཧོ་ཨམ་བེ་ཏ་ས་དང་ཧོ། བོད་མི་མང་ལ་ཚོ་ས་དང་ཡག་མོ་མ་རེད་འདི་མི་ཚོ་མ་རེད། ཨམ་བེ་ཏ་ས་དང་ཧོ་མེ་ཏ་ས་དང་ཧོ། 200་ཚར་རེ་འདོན་དོ། རྒྱ་ཁྱོད། ཨམ་བེ་ཏ་ས་དང་ས་དང་ཧོ། ཁ་ཆོར་ཁ་གཙང་། ཤོང་ཚོང་ནང་རྡོ་ཕུང་ཟེར་རེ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 ་ཕར་འདོན་གྱི་འདུག་ཁྱོད་མཁས་པ་ཡོད་ན་འདོན་ཆོག་ལེ་ར། ཚོ་ཆི་ཡག་གི་ཤོག་གོ་ཆི་ཡག་ག་རེ་རེ་ཁ་ཆི། བོད་མི་མང་ལ་ཚོང་། ནི་མི་མི་གི་ཁྲོ་ཧ་ཡི་དོ་གོ་ཚེ་ཆུང་གོ་ལ། ཐང་ད་ཚོ་ཚེ་ང་ལ་ནོ་ཚུ་ཀ་ཁུ། མི་མི་མང་ཨ་ལོ་ཚོ་སྐྲ་ནང་ཁ་ཆོད་གི་ཟི་སྐྱར་བ་རྫོགས་གི་ད་དོ་དགོང་དེ་ནི། སྐྲ་ནང་ཁ་སེང་གི་ཟི། གང་ཚེ་སྐྱེ་གི་ད། ལག་པ་གཉིས་ཤོག་རྒྱ་ཡ་བཅུ། དེ་སྔ་ཉི་མའི་ཕ་ཏོག་དེ་སྔ་ཉི་མའི་ཕ་ཏོག་ལོ་42་ཀྱི་བ་ལང་མགོ་གཡོག་དགོས་སུ་ད་ཡོད་ན། རྫུན། ལོ་42་ཀྱི་བ་ལང་མགོ་གཡོག་དགོས་སུ་ག་ཚད་ཡོད་ན། བཟོད་པ་སོགས་མཐོ་ལོ་ཤོག་སྤྲོ་མ་ལོང་འབའ་འཛའ་ས་སྟོང་ཧོང་། བཟོད་པ་སོགས་མཐོ་ལོ་ཤོག་སྤྲོ་མ་ལོང་འབའ་འཛའ་ས་སྟོང་ཧོང་། ལོ་42་ཀྱི་བ་ལང་ལ་ནག་མོ་ཐང་ཆེན་གྱི་སེམས་ནང་ལ། རི་གཟར་ཁྲག་དུག་ཞེས་ཁོང་ཁྲོ་སློང་བ་ཟི་ཚང་མ་དགའ་ལས་བཟོད་པ་སོགས་མཐོ་ལོ་ཤོག་ལོ་42་བ་ལང་ལས་ཚེ་བུ་མོ་ནོ་ཁྲག་དུག་ཞེས་ལས་ཚེ། ཁོང་ཁྲོ་སློང་བ་ཟི་དེ་ཚོ་ལས་ཚེ་བཟོད་པ་སོགས་མཐོ་ལོ་ཤོག་ད་ཡིག་བརྒྱ་འདོན། ཡིག་བརྒྱ་འདོན་མི་ཤེས། དེ་ཁྱོད་ད་རུང་འདོན་དེ་ཨང་བར་དུ་ཆོག་པ་ཆགས་མེད། འདོན། འདོན་མི་ཤེས་གི། ཅེ་རི་ཏོ་རོ་བཙོང་དེ་ཡིག་བརྒྱ་མ་ཙམ་འདོན་ཤེས་མེད་ས་ཆུ། ཨང་བཛྲ་ས་ཏོ་ས་མ་ཡ་མ་ནུ་པ་ལ་ཡ་བཛྲ་ས་ཏོ་ཏི་ནོ་པ་ཏི་དྲ་འདྲི་ཁྲོ་མེ་པ་བ་སི་ཏོ་ཁ་ཡོ་མེ་པ་བ་སི་པོ་ཁ་ཡོ་མེ་པ་བ། ཨ་ན་ར་དོ་མེ་པ་བ་སོ་བ་སི་དི་མེ་ཏྲ་ཡ་ཙ་སོ་བ་ཀ་མ་སི་ཙ་མེ་ཙི་དང་ཤོ་ཡང་། ཀི་རོ་ཧོ་ཧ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 ོ་བང་ག་བ་ན་སོ་བ་ཏ་ཐ་ག་ཏ། བཛྲ་མ་ནུ་བཛྲ་བཛྲ་བ་ཧ་མ་ཧ་ས་མ་ཡ་ས་ཏོ་ཨ་ཧོང་ཕེ་ལེ་ཛི། འདོན། ཨང་བཛྲ་ས་ཏོ་ས་མ་ཡ་མ་ལུས་པ་ལ་ཡ་བཛྲ་ས་ཏོ་ཏི་ནོ་པ་ཏི་དྲ་འདྲི་ཁྲོ་མེ་པ་བ་སི་པོ་ཁོ་ཡོ་མེ་པ་བ་སི་པོ་ཁོ་ཡོ་མེ་པ་བ་ཨ་ནི། ཀྱེ་ཡིན་ནོ་སི་པོ་ཀྱོང་ཀྱོང་། སི་ཏོ་མེ་སི་ཏོ་སི་ཀོ་ཏི་ཆེ། སི་པོ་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 ཀྱོང་ཀྱོང་། སི་ཏོ་ཁ་ཡོ་མེ་པ་བ་སི་པོ་ཁ་ཡོ་མེ་པ་བ། སི་པོ་ཁོ་ཡོ་མེ་པ་བ་སི་པོ་ཁོ་ཡོ་མེ་པ་བ། དེ་ནི། ཨེ་ཤི་མ་ཐུབ། ཨ་ནི་ཏི་ཏུ་མེ་པ་བ་ས་བ་སི་ཛི་མེ་ཏྲ་ཡ་ཏ་ས་བ་ཀ་མ་སི་ཙོ་མེ་ཙི་དང་ཁི་རི་ཡ་ཀི་རི་ཧུ་ཧ་ཧ་ཧོ། བ་ག་བ། བེ་ཛི་མ་མ་མེ་ཛ་བེ་ཛི་མ་མ་ས་མ་ཡ་སི་ཛི། ཐེ་ཐེ་ཚ། ཚོད་ཤི་ཡ་རྗེས་མ་མགོ་གཡོག་ཚོད་ཤི་ཡ། གོ་ཐེ། མཚན་ནང་གཞུང་ཆུ་ཚོད་12་དང་3་པ་གཉིས་ཀྱི་བར་ལ་ཁ་པར་བརྒྱབ་ཡོང་དུས་ཁ་པར་མི་ཉན་ག་ཚད་བཞག་མྱོང་། མཚན་ནང་སྡུག་བསྔལ་ག་ཚད་སྤྲད་མྱོང་། དེ་ཚོ་ཚང་མ་དག་ཧུ་སྔོ་ཧུ་བསམ་པ་ཞིག་གོ་ཐེ། ཨོ། ཉིན་ཁ་ཟ་མ་ཟ་མི་འགྲོ་རྫོང་མི་འགྲོ་མགོ་ག་ཚད་གཡོག་མྱོང་། དེ་ཚོ་ཚང་མ་དག་ཧུ་སྔོ་ཧུ་བསམ་པ་ཞིག་ཨ་གོ་ཐེ། མ་རྩ་ཁོ་རེ་བུ་ཡིན་ན་འདྲ་བུ་མོ་ཡིན་ན་འདྲ་གྲོང་པོ་གི་ལམ་ཁ་ནས་སྐད་ཆ་འགྲོ་ཆེ་ནས་དེ་རྒྱ་ཤོག་བཟོ་མི་མང་བོ་རེད་ཧ་གོ་ཐེ། ང་ཤ་ཚ་འོང་ས་མི་གི་ལེ། ནག་མོ་ང་ཆི་ང་རྒྱལ་བརྟན་པོ་ལ་ངའི་སེམས་བདེ་གི་ཟིག་ཞག་གི་ཅི་འདྲའི་འདྲ་ཟིག་ཁྱེད་རང་རེ་རེ་གཉིས་རེ་འབྲི་མྱོང་མེད་ནོ་ད་ཆི་བཟོ་ལེ། བོད་མི་མང་ལ་ཚོ། འདི་འོང་རེ་མགོ་གཡོག་མ། མ་ཀ་མ། མ་ཀ་མ། བོད་མི་མང་ལ་ཚོ། རང་མི་ཡོད་བཟང་གི་སོ་ཐང་ཅི་ག་ལེ་ག་ཚི་ཚི་ར་བསྟན་ཧོ་ཞིག་ཏང་འདི་ལོར་ཕྲེང་ས་ཡོད་མི་མགོ་ལྟ་གཡོག་ཡོད། གཡོག་མེད། བོད་མི་མང་ལ་ཚོ་ཏང་འདི་ལོར་ཕྲེང་ཉིན་ཁ་ལ་རེ་སོ་སོ་མགོ་གཡོག་ཧོ་སོ་ཐང་ཅི་ག་ལེ། བཟོད་པ་སོགས་ཐུགས་ལ་ཤོག་དུས་ས་དང་ལྡན་མོ་རེད། ད་འདི་ལོ་ཁྲི་གཉིས་ཁ་རེད་དེ་ལས་མགོ་གཡོག་ཡ་ཚང་མ་བཟོད་པ་སོགས་ཐུགས་ལ་ཤོག་འབའ་ད་ས་དང་། ཡིན་ནའང་མགོ་གཡོག་མེད་འབའ་ད་ས་དང་། མགོ་གཡོག་མེད་འབའ་ད་ས་དང་། འོང་ཕོ་ཕྲུག་ཆུང་ཆུང་མ་སློབ་གྲྭ་ཨ་ཉོ་དེ་འདྲ་མགོ་གཡོག་ཉོ། བཤད་མི་དགོས་ཨ་རེ་བཤད་མི་དགོས་མ་ཁ་ཅི་ཙམ་ཆ་དེ་ནི། ངའི་ཉི་མ་ལ་ཚོ་ཡིག་བརྒྱ་འདོན། ཡིག་བརྒྱ་འདོན་ཤེས་ས་ཡོད་མ་རེད། དེ་ཁྱོད་ད་རུང་འདོན་མི་དགོས་ཟེར་ཏེ་པེ་ཅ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 ེ་འདོན་དུ་འགྲོ་ད་འདོན། མོ་ས་ཡིན་ན་ཨོ་འབའ་ཛི་ས་ཏོ་ས་མ་ཡ་མ་ནི་པ་ལ་ཡ་འབའ་ཛི་ས་ཏོ་ཏི་ནོ་པ་ཏི་ཤང་ཏི་ཏོ་མི་པ་སི་པོ་ཁ་ཡོ་མི་པ་སི་པོ་ཆ་ཡོ་ཨ་ནི་ར་དུ་མི་པ་ས་སི་པོ་ཆུང་ཆུང་། ཨ་ཧོ་ཧོ་ཧོ་བང་ག་ནི་ཨ་ག་ག་ཡིན་ཙ་ཙི་གི། ཨ་ནི་ཚ་ཏ་ཨ་ཧོ་ཕེ་ཧྲི། ཨ་ཧོ་ཕེ་ཧྲི། ད་གོང་ཐོ་རོ་བཟོ་ག་འདི་ནི་ཡུལ་ཉི་མ་ཨ་ལ་ཚ། ནེ་མིན་འདོན་མི་ཤེས་ནི་འཇོན་ད་ལ་ཅིག་ང་ས་འདོད་ཤེས་ལ། ཡུལ་ཉི་མ་ཨ་ལ་ཚ། སྡེ་བ་ཆུ་ནང་ལ་འགི་ཡ་ཐེ་མ་ཏི་ལྷག་ཉི། སྡེ་བ་ཆུ་ནང་འགོ་ཡ་ཅི་ཡོད་ལྷག་མ་ནི། འགོ་ཡ་ཅི་ཡོད་ལྷག་མ་ནི་སྡེ་བ་ཆུ་ནང་། སྤྲོ་བདེ་ནང་ཅི་ལྷག་སི། ཨོ་སྤྲོ་བདེ་ནང་ལྷག་སི་རེད་པ། ཀོ་ཅི་ཅི་ལྷག་དེ་ཐར་སི་ལང་ནང་ཕོག་འདུག་གི་ཏིང་གི་ཡ། ལ་ཧེ་མ་དེ་ཡག་ཉུག་སོང་ཡང་སྤྲོ་བདེ་ཚོགས་གི་མ་རེད་ཟེར་ཨོ་ཙ་ཧེ། དེ་དེ་ནང་མ་ཆུ་རུ་རུ་པ་དེ་ཁ་མི་གི། འདམ། རྫུན་བཟོ་གི་ནང་གི་བོད་ཉི་མ། རོགས་པ་མེད་ལ་རོགས་པ་ཁོ་མི་མེད་ང་རོགས། ཡ། ཅི་ཡང་། ཅི་ཡིན། ཅི་ཡང་སི་བོད་ཉི་མ་ལ་ཁོ། ཁྱོད་དེ་རུ་ཏང་འདི་ཏང་འདི་ཁྲིན་སང་རེད་དེ་མི་དེ་རུ་ག་རྒྱུ་ཟེར། མི་ཤེས། ནང་ཆོས་ཁྱོད་ཏང་འདི་ཁྲིན་སང་རེད་དེ་མི་དེ། ལས་བྱེད་རྒྱལ་བའི་བརྒྱུད་རིམ་ཁྲིད་ནས་ཁྱེད་གཉིས་ཕར་ཚུར་ཧུར་བཀང་ནས་ཡོད་རྒྱུ་རེད། སྐད་ཆ་ཁ་བདེ་རེ་བཟོ་སྡོད་དེ། ཅི་དགའ་སྡུག་མེད་ང་གཉིས་ག་ནས་ཐོས་འོང་ན་ཅི་ད་གི་རྣམ་པ་དག་པ་དགྲ་བོ་ཟེར་མི་ཁ་འདྲ་བཟོ་ལེ་ཡིན་འདུག་ཁོང་ཅི་ཕན་མ་ཟེར་མི་འདྲ་སྐད་ཆ་བཤད་ནས། ཕན་མ་ཅི་ཟེར་མེད། དེ་ནི་ཕན་ཁ་ཁ་བཤད་ཤོག་ག་ནི། རེད་འོ་དེ་ཚིག་སྐད་ཆ་བདེན་པ། བོད་ཉི་མ་ལ་ཚོ་ཨང་རེ་ཅུང་ཅུང་ཟ་ཐག་མི་འགྲོ་དོན་རེད་འདི་ནོ། དེའི་མགོ་གཉིས་གཉིས་སྐད་ཆ་མགོ་གཉིས་གཉིས་ཅུང་ཅུང་བཤད། སང་ཉིན་དེ་གནངས་ཉིན་རེད་འོང་སང་ག་སང་གི་ཟིག་བཤད། གནངས་ཉིན་དེ་གཞེས་ཉིན་རེད་འོང་སང་ག་སང་གི་ཟིག་བཤད། དེ་དགོང་ཏང་འདི་སང་ཐང་ཆེ་བདག་པོ་ད་ཡོད་ལེ་མ་རེད་དེ་རེད། ཅི་ཡོད་འོང་ཅི་ཁོ་ཡོད་བོད་ཉི་མ་ལ་ཚོ་མགོ་ཡོད་ཆེ། ས་ཏོ་འདི་ཨ་ར། ཨ་འབེ་ཙ་ས་ཏོ་ཧོ་ཨ་འབེ་ཙ་ས་ཏོ། ཨ་འབེ་ཙ་ས་ཏོ་ཧོ། ཨ་འབེ་ཙ་ས་ཏོ་ཧོ་ཙོ་མ་དེ་ཡང་མ་མ་ཕིན་དོན་དོ། ཨ་འབེ་ཙ་ས་ཏོ་ཧོ་ཨ་འབེ་ཙ་ས་ཏོ། ཨ་འབེ་ཙ། མཚན་ཆུ་ཚོད་3་པ་དང་དང་པོ་གཉིས་བར་ཁ་པར་བརྒྱབ་ཡོང་དུས་མི་ཉན་ག་ཚད་བཞག་མྱོང་། ཨེ་འདི་འདྲ་བརྗེད་མ་རུང་། ཁ་པར་མི་ནང་ནང་ཕན་ཉིན། ཨོ། ཀོན་ཅི་ཞིག་ཀོན་ཅི་ཞིག་ཀོན་ཅི་ཞིག་ཕྱི་ཉིན་མ་ཁ་པར་ཡང་བརྗེད་ཡོང་དུས་ཅི་བཟོ་ལེན་ཕི་ལ། དེ་ཅི་དྲང་མོ་ཟེར་མ་རེད། དྲང་མོ་ཟེར་མ་རེད་ཨང་། ཨོ་ཁོར་སེམས་རྒྱ་ཆེན་པོ་ཡོད་ཟེར། ཡ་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 ཡ། འོ་ད་དུ་སོ་མ་རིག་རྐང་པ་རྫི་རྩེ་དུ་སྡིག་རྒན་ལུས་ལུས་རྩིས་བྱེད་པའི་གི་སྡིག་པ་དག་སྐྲ་འཇག་མ་རློན་གི་ཁུ་ཚུར་རུ་ཤོག་ཞྭ་མོ་ས་ལ་རྒྱ་ཚེ་ཐོང་ཧོ་ཧོ་བསམ་པ་བྱས་ནས་དེ་འདྲའི་རྫོན་ནས་ས་ཐོག་འདྲེན་དང་། དེ་འདྲ་ཟེར། Welcome for a vision. མ་པ་ཨི་ཁེམ་ཏོ། ཝ་ལ་ཧྥེ་སི་ནས་ས་ག་ཟླ་བ་འབན་ཛ་ས་ཏོ། ཧོ་ཨ་ཝེ་སི་ནས་བེ་སི། ཁོང་ཁམ་ཧྥེ་ཏི་མེ་ཧེ་སི། ལ་ཁམ་ཝེ་སི་ནས་ཧོང་སེ། ལ་ཨ་ཝེ་སི་ནས་ཧོང་སེ། ཨོ་འབན་ཛ་ས་ཏོ་འབན་ཛ་ས་ཏོ། ཨ་འབེ་ཛ་ས་ཏོ་ཧོ་འབེ་ཛ་ས་ཏོ་ཧོ་འབེ་ཛ་ས་ཏོ་ཧོ། ད་དེ་ཁྱོད་ཀ་སེ་མ་སྦྱོང་ཚང་མ་ག་ལེ་མགོ་གཡོག་ཚ་ལེ་གི་འདུག་པ་རེད། ཨ་གོ། ཡ་ཛུ། ཨོ་ཡ། གྲོགས་དུ་ཅི་རེད་ད། ཀ་སེ་མ་སྦྱོང་ཚང་མ་མགོ་གཡོག་ཉོན། དུ་བ་ན་ཅི་ཡོད་མ་ཉོ་ཡ། ཡ་ཟོན་ཅི་ཡོད་ཉོན། བོད་ཉི་མ་ལོ་ཚོ་ནི་མི་ཚེ་ཡོད་ཉོན་སང་ག་ངས་ངས་ཁ་དགའ་གི་འདས་ནོ་ངས་བོད་ཉི་མ་ལོ་ཚོ་སྣ་ཤོག་ཁ་ཡ་དམར་པོ་བཟོ་གི་ཨ། སྣ་ཚེ་སྐྱེ་གི། ཨ་ཧ། བོད་ཉི་མ་ལོ་ཚོ་ཚོད་ཞིག་མ་རེད། ང་ཤ་ཉེ་མགོ་གཡོག་ལ་བདུན་ཁ་ཚ་ཡོད་སྤྲང་མོ་མགོ་གཡོག་མ་མི་ཚོ། གོ་དེ། ཨོ་ཡ། ཡིག་བརྒྱ་འདོན། ཡི་ཅང་འདེམས་མི་ཤེས། ས་ཏོ་འདེམས། ཨ་འབེ་ཛ་ས་ཏོ་ཧོང་ཨ་འབེ་ཛ་ཨ་འབེ་ཛ་ས་ཏོ་ཧོང་ས་ཏོ་ཧོང་། མ་རྒན་རེད་ཡོང་དུ་ཅི་འགྲོ་མ་རྒན་མ་བྲལ་ཟིག་ཡོང་བོད་ཀྱི་མ། འཇིག་རྟེན་འདི་གི་སྟེང་ལ་མ་རྒན་ཡེ་ཤ་སྤྲང་བོ་བྱེད་དང་ཟིག་ཤ་རྐང་རྐང་འདྲ། ཨ་བེ་ཛ་ས་ཏོ་ཨ་བེ་ཛ་ས་ཏོ་ཨ་བེ་ཛ་ས་ཏོ་མ་ཁ་ཐང་ཆ་ག་ལེ་མི་ཤེར་དེམ་ཆུ་བེ་ཉི་མ། ཨ་རོ་ཡ། དེ་དེ་ད་དེ། སེམས་ན་ལོ་འདྲ་ཁྱོད་ཨ་ཁུར་འཇོན་ད་འཇོན་ཡོང་། ད་ད་ད། སེམས་ན་ལོ་འདྲ་ཁྱོད་བོད་ཉི་མ་ལ་ཚོ་འདི་ནི། ཁྲིམས་ཚོགས་ནི་མ་རྒན་རེད་འགྲོ་དུ་བོད་ཉི་མ་ལ་ཚོ་མ་ཁ་དེ་འདྲའི་འགྲན་པ་རྒྱལ་ཡོང་འགྲོ་བསམ་གི། ཉི་མ་ལོ་ཚོང་གི། སྒྲོལ་དཀར་ནི་མ་རྒན་རེད་འདི་སྣ་རྩེ་དེ་ཁ་ནང་མི་འཛིན། བོད་ཉི་མ་ལོ་ཚོ། ཕལ་པ་ཚོ་བ་ག་ལེ་ནི་ཡོད་བཞིན་འགྲོ་བསམ་གི། འཇོན་ད་ར་འཇོན་ད་ལ་ཞིག་མ་རྒན་རེད་འདུག་ལྟོ་སོ་སོ་རུ་བཙུགས་པ་ཆེ་ལེ་རེད་བོད་སོ། དང་ཨ་ཁ་ཁ། འཇོན་ད་འཇོན་ཡོང་ངེད་གཉིས་རེ་ཡིན་ན་ད་རུང་ལོ་15་ལ་རྒད་པོ་རེད་བརྗོད་མ་རེད། ཆེ་དུས་རེ་ཡིན་ན་ཚེ་རིང་ནི་ད་ལོ་ད་ཞིག་རྐྱེན་ཆེ་ན་དུ་རོལ་ནོ་སྔ་ས་རུ་རྫོགས་རུང་ནི་མ་རེད་དེ། ལོ་3་རེ་ཚ་གི་མཛེས་མ་རེད། ལོ་3་རེ་ཚ་ཕི་གི་ཚ་དུ་ནི། འོན་ཏོ་ཐང་ཆད་དགའ་ལེ་སྐེ་རྩིས་ལོ་ལ་ཡོད་རྒྱུ། ཨ་ཁི། ཁི་བོད་ཉི་མ་ལ། ཁྱེད་རང་ཡང་མོ་རྫོགས་ད་ཁོ་དོ་དགོང་བོད་ཉི་མ་ལ། སྐྲ་ཆེ་གི་ཤ་སེ་ངོ་སེ་ཚུལ་རེད། འོན་ཏོ་ཚང་མ་སྐེ་རྩིས་ལོ་ལ་ཡོད་རྒྱུ། ཀི་རོ་སྟོད་སྨད་ག་ནས་གདོང་གི་མི་ཤེས་ལ་ཕི་རེད། དེ་ཉི་མ། ཡ་གོང་ལ་བཏང་ནས་མ་རྒྱ་ཉི་མ་བཙལ་ནས་ཁོ་ལ་ཡེ་ཤ་འགའ་ཡོད་ལ་རྫོ་དོ་འབྲང་དེ་ནས་མ་རྒྱ། བོད་ཉི་མ་ལ་རྫོ་ནོ་ད་ལྟ་ཅི་གྲི་པོ་རེད་ཟེར་ང་ཡིན་ཉི་རྒན་རེ་མགོ་ཡོད་དོ་ལྟ་གོ་ཤི། སོང་ཡི་ག་མ་རྒན་རེད་འདུག་འགྱོད་པ་ཅི་འདྲ་ཤོང་བོད་ཉི་མ་ལ་མ་ཚ་དེ་ཁོ་ངས་རྫོ་འདུང་བ་འདྲ། ང་རོ་ང་རོ་ཤེས་དགོས་བཏང་འདུག་སྤྲང་ནོ་རེ་ཤོག་བོད་ཉི་མ་ལ་ཤ་ཚ་འདུག་ཆེ་སང་ཉི་མ་ལ་སོང་འདུག་ཨ་ཉོ་ལོ་ཆུང་ཆུང་མ་བུ་མོ་ལོ་18་ཅག་གི་ཉལ་ཁ་ཚ་གི་གྲི་པོ་ཞིག་ང་ཉོ་ལེན་ན་ཡིན་ནོ་དྲན་དོ་དགོང་རྒྱ་མོ་བསྟན་ནོ་ལོ་21་རིང་གི་ལེ། ད་འོང་གངས་ཁྲོད་དཔལ་ལྡན་ཅི་ཞིག་མ་ངེས་ཐོག་ས་དུ་བདེ་བ་ཅི་འདྲ་གུ་ག་ཡག་མོ་རྫོང་དེ། འདི་ནོ་ཤེས་ཀྱི་མ་རྒན་ཤེས་ཀྱི་མོ་ས་རེད་ཚ་དེ་ད་འོང་། ཡིན་ལ་ལ་བཟོ་ལྟ་གོ་རེད། ཁྱོད་འདི་ནི་མོ་བཀའ་དྲིན་ཤ་ཚོ་ལ་ཚིག་བཀའ་དྲིན་ཅི་རེད། ངོ་པ་ཐོས་ཆེ་རེད། ངོ་པ་ཐོས་ཆེ། ངོ་ཚ་མི་ཤེས་ཆེ་འཇའོ། བོད་ཉི་མ་ལ་ཚོ། རེ་བ་བཀའ་འདྲི་བཟོ་རུ་ཅི་ད་བཀའ་དྲིན། ད་ཚ་ད་འདི་ས་ཉི་མ་ལ་ཚོ། ངོ་པ་ཐོས་ཆེ། ཉི་རྒན་ནང་གི་མེ་ཡན་ཁེ་ཡེ་ལེ་དུ་འཇའོ། བོད་ཉི་མ་ལ་ཚོ་ལོ་དཀར་པོ་སྤྲང་བོ་ཀོ་ཀོ་རེ་ཟི་རྒྱ་ཡེ་ལེ་ཅི་ཤེས་རེད། རི་པོ་དུ་དུ་ལྷ་ཡང་མིན་ག་ཏེ་ཏ་ལེ་རེ་ཉི། ཙམ་ཙམ་ཤོག་ཙི་ཤེས་ཉི་མ་ཅིག་ཁྲེན། བོད་ཉི་མ་ལ་ཚོ་ཤེས་འདིར་དགོངས་སེ་འགའ་ཙེ་དེ་རུ། ཉིན་ཁོག་དཀར་མོ་ཅིག་ལྟ་དགོས་ཚེ། དཀར་མོ་ཐོན་རྗེས་ས་བཀྲ་ངོ་མ་རེད་སུ་ཅི་རེད་ཟེར་སོང་། ད་མ་རིམ་པ་འཇུག་པ་འཇུག་པ་རྩིས་རྒྱ་ཤལ་ཚ་རྒྱུ་བཟོ་དགོས་ཟེར་བོད་ཉི་མ་ལོ་ཚོད་མ་རེད་མི་ཤེས་རེད། ཨོ་ཡ་ད་དོ་དགོང་དེ་ཚ་ཤ་ཚོད་བཟང་ཤ་ཆེ་ན་སྤྲོ་ལོང་རེད་ཅིག་ཤེས་མི་འདུག་པ། དེ་དགོང་ཧྲི་ལི་མེད་དེ་རེད། ངས་ནང་འདྲི་རེད་དེ་ངས་འཇུན་ཐང་འཇུན་ཐང་སྐད་ཆ་ཅིག་བཤད། ཐད་གཏོང་སྔ་མའི་བཟང་དུ་ད་སྒྲོལ་དཀར་རེད་ན་ཐད་གཏོང་རྙིང་པ་རེད། འཇོན་ད་ལྷ་སྲས་རེད་ན་གོ་རྙིང་པ་རེད། དེ་ནི་མ་ཆུག་པ་ཡོད་ལ་མ་རེད། ཁྲིམས་ཚོགས་ནས་ཡང་རྙིང་པ་རྙིང་པ་རེད་ངས་ཤེས། ཐད་གཏོང་ཐེངས་མ་དང་པོ་བཟོ་བའི་བརྒྱུད་རིམ་ཁྲོད་མྱི་ཐམས་ཅད་ཨ་སོག་ཅ་སོག་གི་རྒྱུས་ཅི་ཡོད་ལ་མ་རེད། འདི་ཤ་ཚ་ཅི་འདྲའི་ཅི་ཤེས་ལ་མ་རེད། ཏའི་རྒྱལ་ཏེ་ཧུ་གོ་དུ་ཐུ་ཅོག་བྱེད། ཆོག་གོ་རྒྱུ་ཚ་སྤུ་ཏྲེ་དེ་ཚ་ཅི་ཚ་མ་ཚ་ཚ་དེ་ནི། མྱི་ཐམས་ཅད་དགའ་ལེ་ལས་གཞི་རྒྱག་ནི་མ་བྱས་ཁ་ངོ་ཅི་ཡོད་གང་ཡོད་ཤེས་ཚར་ལེ་མ་རེད། དེ་གོང་རྒྱལ་མི་ཉོན་འགྲོ་ལེ་རེད་བརྒྱ་ཆ་100། ད་ས་བ་སི་རོ། ཆོག་གོ་རྒྱུ་མ་ཉོས་ཟེར་ཡོད་ན། གཟབ་གཟབ་བྱེད་མི་ཚེ་ཆོག་གོ་ཉོ་ལ་ཉེན་ཁ་ཡོད་རེད། ཉི་མ་ལོ་ཚོ་འདི་སང་། མགོ་གཡོག་ཞག་ལ་མ་ཚུད་མི་ཚར་ངས་ག་ནི་བསམ་པ་དཀའ་ལ་སྐད་ཆ་ཡིན། མགོ་གཡོག་ཞག་ལ་ཚུད་ལ་ཉེན་ཁ་མྱི་མང་པོ་ཚུད་ཚར་ཡོད་ས་འགའ་འདི་སང་ཞག་ལ། ཨ་རོ་ཤི་ཏི་རོ་ཙི་ཏི་ས་མོ་ཏོ། མི་ཚང་མ་关注རྒྱག་རྒྱག་ན་ང་ཐོག་གི་འདུག་ད་མགོ་ཡོ་ཤེལ་ཙི་ཆུ་ཡོང་དྲག་གི་དེར། འཛོམས་ད་ལ་ཞིག་ག་འདྲ་ཟེར་ཉ། མིན་གྱི་ན་མི་ཚང་མ་གི་ང་ལ་དོ་ཁུར་གྱི་རྒྱུ་དུ་关注གྱི་རྒྱུ་དུ་ཅི་བྱེད་མ་རེད་གོ། དོ་ཁུར་རེ་བསྡད་ཚར་དུ་ཤེས་ཡོད་ས་མ་གི་སོང་གི་ཕི་ཧོས་关注རེད་ཟེར། ཨ་ཁོ་སང་ཉིན་ཁྱོད་ཁང་ས་ཡོད་ལ་ང་ཕི་ཕི་ཅིག་རྒྱག་དགོས། ཤ་རེད་ཉོ་ཤ། འཇོན་ད་ལ་ཞིག་སྐད་གྲགས་གི་རེད་འཇོག་སྐད་ཅི་ཡང་ཡོད་མ་རེད་ཉན། ཨའི་མོ་སོགས་ཀྱི་སྐད་ཡིན་འགྲོ་དྲན་ཉོ་གི་ཤ་རེད། བ་ལོ་ཡར་ཐོན། ཨ་རེ་ཉན་དེ་རེ་ཁ་པོ་ཨ་འདྲི་བཟོ། ལའང་རུ་པ་སི་ར་ཡོད་ན་ར། ཨ་འདི་ཁ་འདྲི་ང་བཤད་དུ་ཚོ། ཨོ་ཡ་ཨོ་ཡ་ཨོ་ཡ། ངས་དེ་ཁྱབ་པོ་ནི་ཟ་མ་ཟ་དེ་ཟོས་འདྲ་བྱེད་མ་ང་རྫོགས་པ་ཆེ་ལ་ལ་བི་ཤེ། འཇོན་ད་ལ་ཞིག་ཏཱ་ལའི་སློབ་དཔོན་ཆེན་པོ་བཀྲོངས་པའི་དུས་ཚོད་དྲན་རེ་ལེན་ངེས། ཨ་ཁུ་ཨ་ཁུ་ཟ་མ་ཟ་ཚ། ཁྱོད་ཉི་མ་ལ་ཚོ། ད་རྒྱལ་ཁབ་ལས་སློབ་དཔོན་ཆེན་པོ་ཡིན་ས་དེ་ཅོག་ཚ་རེ་འཇའ་བོ་ཡིན་ནོ། ཨ་རོ་གི། དེ་འདྲ་མགོ་གཡོག་གོ་ཚང་མ་དགའ་ལས་ཐོག་གི་སྔོན་གི་བསམ་པ་ཞིག་ས་ཐོག་མང་ཙམ་འདོན་ཆེ་སོང་གོ། ང་འདྲ་ཡིན་ན་ཉེས་པ་སྣེ་གཅིག་བོད་ཉི་མ་ལོ་ཚང་ནས་ལོ་ཆེན་པོ་ཡིན་ན་འདྲ་ཆུང་ཆུང་ཡིན་ན་འདྲ། ནོ་ནོ་ང་ཅི་ང་རྒྱལ་ཞག་གི་སྒྲོལ་བུ་འགྲོ་སྲིད་ལ་རེད། ཅི་ཉེས་པ་ཡོད། ནི་ཕན་ཡོན་ཡ་ཁོ་རེ། ཕན་ཡོན་ཡོད། ཉེས་པ་ཕན་གོ་ཕན་ཡོན་ཡོད་ལེ། ང་འདི་ནོ་ཞག་གི་སྒྲོལ་རུ་བཟོ་ལེ་མ་གི་སྒྲོལ་ཅོག་ཅོག་ཅོག་བཟོ་ཧ་ཅོག་ཅོག་བཟོ་བུ་འགྲོ་རེད། བུ་ལེ་མ་ཚ་མི་སྲིད། ཧ་ཅོག་ཅོག་བཟོ་འགྱུར་འགྲོ། དེ་འདི་ཙ་དེ་འདི་ཙ། ཨ་རོ་ད་ཅི་ཤེས་ཀྱི་མེད་ཚེ་རིང་། ལྷ་ཞིག་ཁན་གོ་འོ་སི་དར་གི་མི་ཅིག་བོད་ཉི་མ་ལོ་ཚོ། འཇོན་ད་ལ་ཞིག་ཁོ་རྫུན་རྫུན་ཉུས། འདི་ཤོག་ཉི་མ་འབུར་རེ་ཤ་ཉི་ཆུ། ཉི་ཡོད་ཁ་ཆུ། བོད་ཉི་མ་ལོ་ཚོ། ཁྱོད་དང་པོ་གོ་ནས་ཟ་ཟ་བཟོ་འཇའ་ཁྱོད་འོང་ས་གི་ལྟ་གི་མ་ཡིན་མི་ཚོ། ཨ་རོ་གི། ད་ཁྱེད་སང་ཅི་བཤད་རྒྱུ། དངོས་གནས་དྲང་གནས་འཇོན་ད་ལྷ་ཅིག་ཁ་བདེ་བ་རེད། གོང་ཁྲོ་པ་དེ་ཐོག་ཚང་སྣེ་རྩེ་ཞིག་བཤད་ཞིག་ཕྱི་ཕོ་ཞིག་མི་ད་ཕོ་དང་། ངས་ཀོ་ཡིན་ད། དེ་ཉིན་ན་ཕ། ཁྲ་ཕ་རེད། འོ་སུས་དེ་ང་ཁེ་ཁ་སང་ཆ་ཞིག་ད་ཟེར། ཨོ་དེ་རེད་དེ་ཁོར། ངས་ཀོ་ཡང་མོ་མ་ཅི་གཏོང་ལི་ད་ད་རིང་ཁྲོན་ཕ་དེ། ཨོ་ཡི་ད་ཁྲོན་ཕ་དེ་ཚ་རེད་ཆེ་སང་ཁྲོན་ཕ། དྲང་གནས་རེད་དེ་དེ་ནི། བཀའ་དྲིན་ཆེ། ཕན་ཚུན་བར་ལ་དོ་ཁུར་རེ་རེ་བརྗེ་རོགས་ཞུ་མི་གནང་བ་ཚེ་རིང་། དེ་ནི་ང་ཚོ་སྐྱ་རེངས་དང་པོ་གཉིས་པ་དེ་ཚོ་ལ་དོ་ཁུར་རེ་རེ་བརྗེ་རོགས། ཨ་རོ་གི་བ་ཞིག་ཨོ་ཆེ་ཁ་ད་ཆོག་ཏན་ཏན་ཙང་ཏན་ཏན་ཙང་ཞིབ་ནང་མ་སྙིང་མ་དེ་ཨ་ཅོ། སྒྲོལ་དཀར་ཡི་ཕན་ཁོ་ཧའོ་ཅི་ཚེ་ཟེར་ཁ་འདི་མ་ཁྲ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 ་ཡ་བྱུང་། ཁྱེད་ཚོ་ཕན་ཕན་འདི་ཁྱེད་ཚོ་ཕན་འདི་སང་ཡི་སང་ཕུ་ཁྲུ་ལེ་ཁ་འདི་མ། ཁྱེད་ཚོ་ཕན་འདི་ངོ་མ་སང་ཡི་སང་ཕུ་ཁྲུ་ལེ་འོ་གན་རྒྱ་ཅོ་ཅོ་ཁྱོད་མ་མ་ཅོ་ཅོ་རེད་འདི་ང་འདི་ཁྱེད་ཚོ་འདྲ་མ། ཁྱེད་ཚོ་སྤྱི་ཚོགས་ཁག་ལ་སྤྲང་མོ་འགྲོ་མ་ལེ་ང་ག་ས་ག་ལ་གཡག་རྒན། ལོ་འཁོར་ཟླ་བ་12་ཞོ་ནང་360་ནང་སྐོར་ར་ཅོ་ཅོ་གེ་འགྲོ་གི་རེད་ལེ། མྱི་ཐམས་ཅད་སྤྱི་ཚོགས་ཁར་འགྲོ་ལུགས་ཅི་འདྲ་རེད་གི། ནག་མོ་ཐམས་ཅད་སྤྱི་ཚོགས་ཀྱི་ལྟ་བ་ཅི་འདྲ་རེད་གི། ངས་རེད་འགྲོ་རེད། ཉི་མ་ལོ་ཚང་། ཕན་དུ་不得了ཟེར། ཨོ་对། ཕན་དུ་不得了བྱུང་འདུག་དེ་སི་མེང་ག་སེ་སིང་གི་ཆུ་རུ་ས། ཆུ་རུ་ཁོ་ལ་འདི་རུ་སི་སི་ཁ། ཤོད་ཆེ་དེ་ཕི་ད་ན་ལ། ཅོ་ལ་མི་དེ་ཆེ་སང་ཕི་བཟོ། ཅོ་ཁོ་དེ་གང་འཕྲོད་པ་དེ་མགོ་ཐ་ན་ཚོས་རྒྱོབ་པ་སང་ཕི་ཆེ་དེ་ད་ག་ད་ན་འདི་པ་ཆི་ཏུ་ཆེ་མེད་ཆེ་རོ་མོ། དེ་ནི་སོང་ཀྱང་མ་རྒན་རེད་ཚ་དེ་མ་རྩ་ཁ་ཆ་གཅིག་མི་བདེ་དེ་ཐུག་ས་ཏོ་མ་རྩ་འདོན་མི་གི། བ་ཙ་ས་ཏོ། བ་ཙ་ས་ཏོ། ཡ་ད་རྩེད་མོ་ཅི་འདྲ་རྩེ། ཐ་ཚི་ཇི། ད་རུང་ཚང་མ་དོ་ཁུར་བཟོ་རུ་ཁ་དྲོ་ཡ། མགོ་ཡིན་ཁ་འགྲོ། ཉི་མ་ཚོང་རེད། ཡ། རྒན་ངས་ད་རེས་སྐད་ཆ་གྱོང་པ་ཅིག་དྲི། ང་རེད་ལ། ཁ་བཟང་པོ་དྲ་ལེ། ཁྱོད་ཟེར་གོ། ང་གི་མགོ་གྲོང་གོ་ད་ལེ་ཡིན་ཟེར་བ་རེད། ད་སི་ལེ་མེ་ཨ་ཞུང་ངས་གོ་ར་ཡིན་ཟེར། ངས་མི་གོ་ཡ། ངས་ཁྱོད་དུ་དྲ་ཐོག་ནས་འཛུལ་བསྡད་ཀྱི་ཐང་ཆད་ག་ལེ་རྩེད་མོ་ཡིན་ལེ་གཏམ་གི་གོ་ཧ་གོ་དུས་ཟེར་རེད། ཁྱོད་དུ་གི་གོ་ཧ་གོ་དུས་ཟེར་རེད། ཨོ། ངའི་སྐོར་ལ་ང་དབང་ཆ་ཅི་ང་ཁྱེད་དུ་ཕ་ཅི་མེད། ང་ཁྱེད་དུ་དགའ་རོགས་ཅི་མེད། ཉི་མ་ལོ་ཚོ། མི་ཨོ། བོད་ཉི་མ་ལོ་ཚོ་མིན་གི་ད་ཆོག་གོ་རྒྱུ་ཉི་རྫུན་ན་དཔེ་ཚ་དཔེ་ཚ་རེད་མ་ཚ། ཁྱོད་ག་ཟེར་གོ། ཁྱོད་ག་དཔེ་ཚ་དཔེ་ཚ་ཟེར་གོ། ངས་ཁྱོད་ག་ཡོད་ཟེར་གི། ད་དེ་དེ་ཤེས་པོ་ཟེར་བ་ལ་རེད། ཅི་ཟེར་གོ་ཉན་ཅི་ཟེར་གོ་གི། ཅི་མ་ཟེར་ད་ཕི་ཕི་ཅི་འདྲི་རྒྱས་སེང་། ཨ་ཡ་དེ་ན་ཧྥ་ཧྲི་ལི་རྫས་རྫས་མ་གི་དེ་སུ་ཤི་ཉལ་ཁྲི་རོ་ཅི་མ་གི་ཙི་གི་ཝང་ཙི་ནམ་པ་ནི་པང་བ་ཡི་པ་ལོ་ད། ཡ་དེ་ཁྱེད་སུ་ཆ་ཤེས་འཇང་ཡིན་ཆ་ཤེས། ད་ང་ལ་མིང་དེ། ཡོད་མ་ཡོད་མ་ད་ཇེ་མེད་ཇེ་མེད་རེད། ད་བདག་ཅིག་ཙ་བཤད་དུ་ཐད་གཏོང་བྱེད་མི་མོས་ལ་རེད་བར་ཆེ་སོང་། ད་ལན་འདོད་དགོས་ད་ཁྱེད་མི་ནག་པོ་རེད་ཡོད་རྗེས། ཞའོ་ཧོ་བཀའ་དྲིན་ཆེ། ཉི་མ་ལོ་ཚོ་ཨར་ཀ་མ་རྒན་ལྷ་ཤིང་ལ་བཙལ་བྱུང་། བོད་ཉི་མ་ལོ་ཚོ་མ་རྒན་ལྷ་ཤིང་སྤྲོ་ལོང་དུ་ཀའོ་ཤེས་མི་རྣམ་པ། བཀྲ་ཤིས་བཀྲ་ཤིས་བཀྲ། ཡ་སོ་བའི་དུ་ཅར་མ་ཡི་ཆི་ཡི་ཆི། ཡ་ཀ་རེ། མ་རྒན་ཕུན་ཚོགས་སྤྲོ་ལོང་ས་སོ། 我是甘孜州市区显洛区镇的。 བསྟན་འཛིན་རྡོ་རྗེ། 你给他问三个真心话。爱情的方式。 真心话当然要么叫啊，陈总。 ཧོ་ཡ། ཡིན་ཟི་ཡིན་ལེ་རེད། མིན་ཟི་མིན་ལེ་རེད། ཅི་ཤེས་མ་གོ། ཐོག་གི་རྒྱུས་མ་ཉུང་སུ་རེད། ད་ཁྲ་ལ་ཁྲེ་མ་ཅུང་ཅུང་རེད་ཚ་ཟེར་ཚང་མ། ང་ལོ་18་ཁེ་རེད། ཨང་ཡ་མི་ཤེས་ཡང་། ཐེངས་དང་པོ་ཆོ་ག་རྒྱུ་ས་ག་ནས་ཡིན། བོད་ཁང་ནང་། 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 བོད་ཁང་ནང་ཟེར་ཅི་ཟེར་བོད་མི་མ། བོད་ཁང་ནང་ཟེར་དང་བོད་ཁང་ནང་ཟེར་ཡ། བོད་ཁང་པ་ནང་། བོད་ཁང་པ་ནང་། བོད་ཁང་པ་ནང་ཐེངས་མ་དང་པོ་ཆོ་ག་རྒྱུ་ན་དེ་ནི་ཚ་ལོ་རྒྱལ་དོན་གྱི་ཧོ་ཧོ་རེད་རེད་ལ་ཡ། རེད་ཡ། ད་ལྟའི་ཚ་ལོ་ཡོད་མེད་དོན་དག་སྐད་ཆ་མ་ཚ་ཁྲིད་མི་དགོས། ཚ་ལོ་ནག་པོ་ལྗང་གི་དང་དམར་པོ་ལྗང་གི་ཚོའི་སྐོར་དྲུག་གི། ཨོ་ཚ་ལོ་ནག་པོ་ལྗང་གི་དང་དམར་པོ་ལྗང་། ནག་པོ། དར་གི། ཨོ། ཕ་ཤེ་ཕན་དེ་རོ་ཡིན་ས་ཡ་མ་རོ་ནས་འདི་གི། སི་ཟུག་རོ། ཕི་གི་ཆང་དོ་ཤུ་ནི་ཕི་ར་ཡིན་ས་ཡ་མ་རོ་ནི། ལ་དུ་དུ་བེར་རྒྱ་རྒྱུ་རེད། སུ་རོ་རེད། སྡེ་དགེ་རོ། སྡེ་དགེ་རོ་ནག་པོ་ཅི་རྗེ་རེད་ནི། རྗེ་རེད་རྗེ་རེད་རྗེ་རེད། ཁང་པ་དེ་ཚ་ལོ་ནག་པོ་རྗེ་རེད། ཨོ། ཚ་ལོ་ནག་པོ་རྗེ་ཤ་མདོག་དཀར་པོ་ཤ་མདོག་དཀར་པོ་ར་རེད་གི་འདུག་ནག་པོ་ར་རེད་གི་དེ། ཤ་མདོག་དཀར་པོ་ན་ར། ཤ་མདོག་དཀར་པོ་ར། རྒྱ་པ་ར་གི་འདུག་གཞན་པ་ར་གི། རྒྱ་པ་ན། ང་ཡིན་ས་མ་ཟིན། དཀར་པོ་རེད་རྒྱ་པ་ཞིག་ཉི་མ་ལོ། ཚ་ལོ་ཀ་རེ་ཚ་རྗེ་རེད་ལ་ངས། ཧྲུའུ། རེད། དེ་འབུ་རིང་ངི་ལ་གང་གོ། མང་གོ། མགོ་ལ་ཚ་ལོ་རྗེ་བོད་ཤིང་མ་ཚ་མ་རྒྱ་རྩེ་ཤུ་ནི། ང་འདི་ནས་མ་ཚ། མགོ་ལ་མི་མགོ་གོ། དེ་ནས་ཚ་ལོ་ཅི་འདྲི་རྗེ་ནི་མགོ་མ་ལ། ཙི་ཅི་ཟེར་བ་ལ་ཅི་མི་ཤེས། སྐྲ་ཚང་གོན་དེ་མི་དེ་འདྲ་རྩེ་ཡོད་ཟེར་རེད། ཡུ་རོ་ཧྥུ་གན། ཡུ་རོ་ཧྥུ་གི་ཚ་ལོ་ཏོ། ཚ་ལོ་ཏོ་མིང་། གི་དེ་ཀ་རེ་ས་ཏོང་ཀ་རེ་ས་ཏོ་མི་གི་ཚོ། མ་ལོ་ཚོ་མི་གི་ཐམ་ཐང་མ་ར་སྨན་ར་གཞན་ཡུ་ས་མི་གི་ཀོ་དེ་ན་མ་རབ་རབ་ར་ཆི། འདི་སྨན་ཡིན་ཟོ་ཏོ་སུ་ཅི་རེད་གི་ལ་དེ་ཡིན་ས་ལོ། བོད་ཉི་མ་ལ། དྲི་བ་ད་རེད་ཚར་སང་རེད་ཚར་དེ་གོ་ད། ཉི་མ་དེ་རྒྱ་ནི་དེ་ལ་འབྲེལ་བ་ཨེ་ཡོད་ཟེར་ཁར། ཉི་མ་དེ་རྒྱ་ནི་དེ་ལ་འབྲེལ་བ་ཨེ་ཡོད། ཨ་ཧ། ཨར་ཀི་སི་ཐ་ཤ་མ་ཛི་ལི་འདི་ནོ། ཨ་སོ་ཅ་སོ་ཆེ་གི་ན་བོད་ཉི་མ་ལ་དེ་འགྲོ་རེད། ད་ཁོར་རྩེད་མོ་རྩེ་ཟེར་བ་ཛི་ནི་ཡེ་ལེ་མ་རེད་དེ་ཉལ་ཡེ་རྒྱུ་རེད་ནི་གོ། དོན་དང་པོ་ཁོ་ནི་མ་རེད་ནི་ཅི་རེད་ཁ་ཁ་ཤས་དྲན་འདུག་ག་རུ་མགོ་ཡོད་བདེ་བ། བོད་ཉི་མ་ལོ་ཚོང་། ངས་དྲིས་སོང་ཟིན་ཡ། དེ་ཁྱོད་མ་རེད་བོད་ཁང་རེད་ཟི། ཁྱོད་མ་རེད་ནི་ཁ་རུ་ལོ་ནོ་ཁྱོད་མོ་བོད་ཉི་མ། མ་ལོ་ཚོ་ནོ་མོ་ཚོ། ཁ་རུ་ལོ་ནོ་ཅི་འདྲ་ཤོད་གི། ངས་དྲིས་ནས་ཀ་རུ་རྩེ་ཞིག་ཙོག་རྩེ་ཞིག་ཉིན་གང་རྩེ་ཞིག་མི་རུ་མི་རུ། མི་རུ་མི་རུ། ཟ་རོ་དེ་འདྲ་འོང་ང་ཆེན་པོ་བོད་ཉི་མ་ལ། མི་བོད་རུ་ཅི་ཡང་མི་ཤེས་རུ་མི་རུ་གི་འོང་ཅི་ཤེས་རེད། ལོ་དེ་ཚེ་རེད་འགྲོ་རེད་ད། དོ་དུ་ནས་རང་། ལོ་མང་པོ་རེད་ཚ་ཡ། དེ་མཐོང་ར་ཁ་རྩེ་ཆུང་དོ། ལོ་བདུན་བརྒྱད་རེད་འགྲོ་ལེ་རེད། དེ་ཁྱོད་སུ་ལོ་18་རེད་ཟེར་དེ་ཀོ་ལོ་10་རེད་ཁྱོད། བོད་ཉི་མ་ཨ་ལོ་ཚོ། ཨ་རུ་ལོ་10་གོང་དུ་ནི་མི་རུ་མི་རུ་ཞིག་ཡོད་ས། ཉི་མ་ཨ་ལོ་ཚོ། འཇོན་ཐང་ར་ཡོད་ཟེར་ཡ་བོད་ཉི་མ་ཨ་ལོ་ཚོ། དེ་ནི་ཁྱོད་འདྲའི་སོ་སྒྲ་ཅིག་ཟེར་ད་ར། སོ་སྒྲ་ཅིག་ཟེར་འདུག་འདྲ་ཞིག་ཁ་བོ་ཅུང་ཟེར། ཁ་ནང་ཁྱོད་ང་ཤེས་ནོ་ཞེས་རྫུན་སེམས་པ་གི། དེ་འདྲ་རྫུན་སེམས་ཡ། སོ་སྒྲ་དུ་ཅི་མི་ཅ་ཟི་མེ། དེ་ཁ་ནང་ཁྱོད་ང་ཤེས་ནོ་ཞེས་རྫུན་སེམས་ཡིན། ཤེས་ནོ་ཞེས་ཞོ་དེ། དེ་འདྲ་རྫུན་སེམས་ཡིན་ཉི་མ་ལ་ཚོ། ང་སྐད་ར་ཅི་རྗེས་ཁ་ནང་ཁྱོད་ང་ཤེས་ནོ་ཞེས། ད་ལ་འདིར་བྲིས་ཏེ་བཤད་རྒྱུར་ཁར་ཕོར། ཁྱོད་ཡིན་གྱི་ཁྱོད་ཡིན་ད་ངས་ཅི་དྲག་གི་དེ་ར་མི་ཤེས། ཚུར་ཤོག་ཨ་ར། ཨ་ཡོ་གེ་ངས་ཅི་ཅི་ལན་འདུག་ཤེས། ཨོ་ར། ང་མགོ་མ་བདེ་ནི་སུ་བདེ་རྫུན་མ་རེད་བོད་ཉི་མ་ཨ་ལོ་ཚོ་བོད་ཉི་མ་ཨ་ལོ་ཚོ་ངོ་མ། འབུ་ཀོ་སང་ད་གོ་རུ་ཁ་ནི་མྱི་ཏི་མགོ་ཡོད་ཟེར། ཡོད་ཡོད་མེད། ཡག་མོ་རྫུས། ལ་མེད། རུ་ཁ་ནི་འབུ་མི་ཉུང་འོང་། ག་ཀི་ན་ནས་ལ་ཤ་སྒྲོ་མཉམ་པའི་ས་རྫུ་ཧ་ཞིག་སུན་ཟིན། བོད་ཉི་མ་ལོ་ཚོ། ཁྲི་ད་ཆེ་དེམ་ཅིག་ཆོས་ཤི་སོགས་ཁ་གྲངས་མོ་འགྲོ་ཟིག་གི་དེ་ཟེར། དེ་ངས་མིན་པོ་རེད་དེ་དེ་རེད། མིན་པོ་རེད་དེ་དེ་རེད་ཨོ། དེ་ཁང་པ་དེ་ན་ཁྱོད་མི་སུ་གཅིག་ཡོད་མ་ཡིན་དེ་རེད། ཨ་མ་ཡོད་རེད། ག་ར་མ་ག་ཡོད་རེད། གཉིས་ཚར། གཉིས་ཚར། དེ་ཁང་པ་དེ་ད་གོ་སྒོ་བདུན་སུ་འོང་དུ་ཁྱོད་ཚོ། དེ་ཐོག་བདུན་ས་མི་དགེ་ད་ལེ་ལོ་དགེ་ཆེ་བོད་ཉི་མ་རེད། བདུན་མི་དཀོན་པོ་རེད། དེ་ནས་ཁ་པར་བརྡ་ཐོག་རེད་མི་རེད་རེད་དུས་ཁ་པར་གྲངས་མོ་རྒྱག་ཨང་གི། ད་ར་ཅི་རྒྱག་འབུ་ཀོ་ས་ཁ་པར་ཁུ་ལེ་མེད། དེ་ཁྱོད་ནང་མི་བཙན་དུ་གྲངས་མོ་རྒྱག་ཨང་གི་སེང་། རེ་རེ་གཉིས་རེ་ཙི་རྒྱག་གི་ཁོ་རེ་རྒྱག་མ། རྒྱག་དེམ་དེ་ནང་བུ་རེད་གི་བུ་མོ་རེད་གི། ཚོ་རེ། བུ་འདྲ་འོང་གི་བུ་མོ་འདྲ་འོང་གི། ད་དགོས་ཤོག་མ་བུ་མོ་ཁྱོད་ཁ་པར་རྒྱག་ཅི་ཞིག་ཉོ་འོང་ལེ་རེད། དེ་ང་རོགས་པ་དེ་འདྲ་གི། བུ་ཁ་པར་རྒྱག་དེམ་དེ་ནི་ཉན་འདྲི་རན་གི་དུ་སུ་འདྲ་རེད། ཉན་འདྲི་འདྲ་མོ་ཤེས་པ་འདྲ་འོང་གི། མོ་ཤེས་པ་འདྲ་འོང་གི་ཉན་འདྲི་འདྲ། ཁྱོད་ཐེངས་མ་དང་པོ་ཆགས་དགོས་རྒྱུ་ས་ག་ན་རེད། ཁང་པ། ཁང་པ་ནང་། ལྟས་ངན་ལས་མ་ཁུར་གི་ཁང་པ་ནང་རྒྱུ་ཡོད་མ་ཚད་ཤར་ས་རྒྱུ་དུས། ཅི་ཤེས་རེད་བོད་ཉི་མ་ལོ་ཚོ། དེ་དུས་ལོ་ལྟར་རེད། ལོ་24། རྒྱུ་རུ་དེ་རྒད་པོ་ཆུང་གི་དེ་ཕོ་གསར་ཆུང་གི། ཕོ་གསར་ཆུང་གི། སྒོ་ཞོ་མ་འོང་གི་ཁྱི་རེ་ཁྱོད་འདི་རྫི་ཁ་བྱུང་། ང་ཡི་མི་ཤུགས་དུ་ང་ཡི་ལོ་ཡ་ཟུག་ཆེ་ས། ཡ་ཟུག་ཆེ་ས་འགོང་། ལོ་20ཆེ་ས། ཕོང་ཙི་རེད་དུ་ཞན་པ་རེད། ཞན་པ་རེད། ཞན་པ། དེ་རྒྱ་མཉམ་ཆེ་ཆེ་ནི་ཞན་པ་འདྲ་ཅིག་མི་དགའ་རེད་བ་དེ། ཅི་རེད་མ། སྤྲེའུ་རེད་མ་དེ་ཡོང་། རེད་མ་ཤེས་དེ་ནི། དེ་ཡོང་མི་འདུག་ད་དེ་མཉམ་པ་རེད་ལ་མ་དེ་མགོ་ཡོག་ཤུ་གི་ལ་མ་ཡི། རེད་དེ་ལེ་རེད། རེད་གི་མ་ལེ། ཅི་ཚོ་ལེ་རེད་རེད་མ་ཚོ། རེད་ལེ་རེད་རེད་ཚོ་ཧོང་ཚོ། རེད་ཡ་ལ་མ། དེ་མགོ་ཡོག་ཚ་ལེ་མ་ཡི། དེ་ཚོ་ཡོག་ཤི་ཕུ་ཡོག་ལ་མ། ཨ་རོ་ཤི་ཕུ་ཉི་མ་ལོ་ཚོ་ད། ས་སྟོང་ལྡན་ས་སྟོང་ལྡན་འུ་སྒྲ་རྒྱལ་མར། ཡི་ས་སྟོང་ལྡན་བོད་ཉི་མ། ན་དེ་ཐང་ཅིག་ཁ་ནང་ཤོད་རུང་ཞེས་བོད་ཉི་མ་ལོ་ཚོ་ཉི་ད་མགོ་ཡོག་ཡར། ཡོང་མེད། ཡོང་མེད། འབྲི་གཅིག་ཡོད་མ་མྱོང་ནི། ཡོད་མོ་རྫི་ཡོད་མོ་རྫི་ད་ནི། གཅིག་ཡོད་ཡོད་ནི་གཉིས་ཡོད་ཡོད་ནི་གསུམ་ཡོད་ཡོད་ནི་ཡོད་ཚ་ཚ་ལེ་རེད་འདི་ཡོད་ཡོད་རྫི་དུ་ཁུར་ངེས་ས་ཐོག་ཕུན་དོན་བྱུང་འོ་གོ་མ་ལོ། ངས་པོ་མགོ་གཅིག་ཡོད་མེད། མགོ་གཅིག་ཡོད་མ་མྱོང་ན། ཡ་ཡ་ཡ། འདིར་སྐད་ཆ་གཏིང་ཟབ་པོ་ཞིག་བརྗོད་ཐུབ་དེ་ཉིད་ཁོ་དེ་བཤད་ཀྱི་ཞིག་བཤད་མ་ཞུ་དེ་དུ་རུ་བཤད་ཀྱི་གི་འདུག་རེད་ཉི་མ་ལ་ཚོད་དུ། ཁ་ཚ་ག་ཅི་ཉི་མ་ཐང་ཐང་རུ་ད་ཅི་ཆོག་གི་རྒྱུ་ཐི་རྫོགས་གི་ན་རྫོགས་ཀྱི་མེམ། རྒྱུ་མ་ཐི་རྫོགས་གི་ན་གི་རྫོགས་ཀྱི་མེམ་ར་ཅི་རེད་ཚི་ད་དེ་ཁུར་རྒྱག་ཟིན་ན་ཏོག་དེ། བོད་གི་ཟིན་ན་ཁུར་དན་ཏོག་རྡོག་རྡོག་ར་དེ་ད་ཅི་འདྲི་རེ་རེད་དེ་མ་ལ། རྒྱུ་བོ་དེ། ཟེར་རྒྱུ་མེད་པ་ཅི་རེད་དེ་ཟེར་མ་ཡིན། རྒྱུ་མེད་མི་ག་རེ་བོད་ཉི་མ་ལ་རྒྱུ་མ་ཐི་རྫོགས་ཀྱི་ག་རེ་དེ། ཚ་པོ་མ་བཤད་རྒྱུ་ས་གྲོགས། འདི་དོན་དག་རྡོག་རྡོག་སྤྲང་བོ་བཤད་ཀྱི་ག་མ་ཚ་བཤད་མི་གདའ་འདི་བོད་ཉི་མ་ལ། ངས་པོ་བཤད་རྒྱུ་མེད། དེ་ཐད་ངས་ད་ལྟ་འབྲེལ་བ་ཡོད། སྐད་འཕྲིན་ཡོད། སྐད་འཕྲིན་ཡོད་འོང་། ཉི་མ་ལ་ཚོ་ངོ་རུ་ཚ་ས་ཧེ་མི་བསྟན་གི་ཅག་མོ་ལ། དེ་ཕ་ཤེས་ཆོག་གི་རྒྱུ་ས་ས་ནི་ག་ནི་ར་རེད། དེ་དང་འདྲ་ཡོད་ས་ཨང་ཀི་མ་ངེས་ཤེས་ས་ནི་ག་ན་རེད་རྒྱུ་ས་ཁང་པ་རེད་དུ་གུར་རེད་དུ་སྦ་རེད། རང་མགྲོན་ཁང་རེད། མགྲོན་ཁང་། མགྲོན་ཁང་ད་ཤེས་མི་འདུག་བོད་ཉི་མ་ལོ་ཚོ་ད། ལོལ་ངུ་སོ་ལ་ཤ་ཡོད་དུ་ལོལ་གི་མི་ཟ་འགྲོ་རེད། རྫུ་ཆེན་འདྲ་ཀ་མ་ཤ་ལོལ་ཉི་ཉོ་གོ་ཤེས་ས་ལོལ་འདུས་མ་རོ། ཨོ། ཚ་ལེར་དམ་ལེ་ངེས་ཆོག་བོད་ཉི་མ་ལོ་ཚོ། ཡིན་ན་མ་མ་ཚིག་ཡིན་ན་མ་ཚ་ངོ་དུས་མེད་དེ། ཁ་རོ་ཁ་རོ་ཉིན་ཁ་ངོ་ཐུག་རོ། ཉིན་ཁ་མ་ཚ་མ་ཚ་མ་ཐུག་ལེ་རེད། ཁ་ཁ་ལས་ཀ་ལས་ས་ཁ་ཁ་རུང་ངེས་པོ་རེད། ལས་ཀ་ལས་ས་དོན་དག་མ་ཚ་བྲིས་མེད་ཅི་ཟེར་དེ་རེད། ལྟ་སྟངས་འདི་གར་ ཐུག་མ་རེད་ཐུག་མ་རེད། དེ་ནས་ཉིན་ཁ་ག་རེ་ཀོ་རེ་ཚ་ཐོན་འདི་ད་ཅི་ཟ་ཁྲི་ཆེ་དགོས་ས་ཡོད་སེམས་ཁ་འདྲ་ཅི་ཤེས་ཡོད། ཉིན་ཁ་དེ་རྒྱ་ཅི་ཐུག་མ་མྱོང་ངེས་པོ་ཐུག་མ་མྱོང་གི་དེ་རྒྱ་མེད་ས་དུ་གོ་ངོ་ཐུག་མྱོང་མ་གཏོགས་ངོ་ཐུག་མ་མྱོང་། དེ་ཐེངས་མ་དང་པོ་ངོ་ཐུག་འདི་ཅི་ཚ་སེ་བེ་སེ་རེ་ཁྱོད་ངོ་ད་ངོ་འགྲོ་སོང་། དང་པོ་དུ་གོ་མ་ཚ་དང་པོ་ངོ་དང་པོ་ངི་ནི་ལས་ཀ་ལས་ས་ཆ་རེད་དེ་རྫ་ལ་ཚེ་དེ་ལས་ཀ་ལས་ས་ཁ་ཁ་རེད་ས་དེ་དེ་ཐང་མེད། ལས་ཀ་ལས་ས་ཆ་རེད་དེ་ཆོག་གི་རྒྱུ་སུན་བཟོ་རེད། ཆ་ལ་མེད་དུ་གོ་རྒྱུ་སུན་བཟོ་རེད་ཆ་ལ་ཡོད་དུ་ཁ་རོ་དང་། ཡ་ཚ་ད་སྐད་ཆ་ མ་ཡ་ལ་ནེ་མ་ཟེར་ངས་ནེ་མ་ཟེར། ཡོ་ཡོ་མ་ལོ་ཡོ་ཡོ་ཡོ་ད་རེད་དུ་ ཡོ་ཡོ་ཡོ་ད་དོན་དུ་དུ་གོ་ད་དེ། དེ་རེད་འདུག་གི་རྒྱུ་མ་རྒྱུ་སུན་བཟོ་རེད་ཟེར་ཤ་ཚ་མི་ཟེར། ལོས་རྒྱུས་མ་ཡོང་ད་ལོས་རྒྱུས་ལོ་སོན་ནང་ཚ་བོད་ཉི་མ་ལོ་ཚོང་། ཡ་ཡ་ཡ་ཚེ་སོན་ནང་ཡོད་གི་རྒྱུ་མ། ལོ་ཁྱོད་ཆེ་རེད་ཁྱོད་རེད། ང་དེ་ལ་གཉིས་ཚེ་གསུམ་ཆུ་རུ་གསུམ། གསུམ་ཁྱོད་རེད། ཁྱོད་རེད་འོང་། ཨོ་ཤི་རེད། ཁྱོད་ཁ་ན་ཨ་ཅོ་མགོ་ཡོད། ཁྱོད་ཁ་ན་མགོ་དུ་མི་ཡོད། ངས་ཡོད་ཟེར་མེད། ལྷ་ཡོད་ཟེར་མེད། ཁྱོད་ཡང་ཁྱེད་ཡ་བཙུན་མགོ་ཡོད་ཟེར་རེད། རྩེད་མོ་རྩེ། ཁྱོད་རང་སེམས་ནང་ལྟ་ཚུལ་དེ་ཕོ་གསར་དེ་ཁ་ངོ་རྫིག་མཁན་ཅི་འདྲ་རེད། ཁ་ངོ་རྫིག་པོ་ཅི་ཡོད་མ། ངེས་པོ་ཡོད་མ། དེ་ན་ན་ཚ་ཚ་སུ་བཙན་ཚུལ་ཞུ། བུ་ཏྲ་ཀྱེ་མ་སོན། འབའ་ཏི་ཚ་པོ་འདི། ཁ་ནང་གྲོང་། དེ་ཉི་མ་ལ་ཟ་ད་འདི་ནོ་གང་། སྡེ་དགེ་རྐང་ཐང་ནང་ན་བྲོ་རི་འགའ་ཆང་ཁ་ཞིག་ཉ་ཏོག་ཕྲེང་སང་རེད་དེ་མི་སྟོན་གོ་ཡོད་ཡོད་ར། ཉ་ཏོག་ཕྲེང་སང་རེད་དེ་མི་དེ་འདྲ་སྟོན་གོ་ཡོད་ཡོད། ཉ་ཏོག་ཕྲེང་སང་ཟེར་ན། ཨ་ནི་མི་ཡིན་ཤན་དུ་སྡོད་མ། སྟོན་པ། སྟོན་པ་སུ་ཡོད་རེད། ཕྲེང་སང་ཕྲེང་སང་། ད་ཡིད་སུ་ཤ་རྒྱབ་པ་མ་དེ་འདྲ་སྟོན་གོ་ཡོད་ཡོད་ཟོ་ལེ་རེད། ལོ་ཐུ་ཟི་ཟེར། ཟེར་རེད། ལོ་ཐུ་ཟི་ཅི་ཡོད་ལ་མ་རེད། ཕོ་གསར་དགོས་རེད། ལོ་ཐུ་ཟི་དགོས་རེད། ཤ་རེད། ད་ཤ་རྒྱབ་པ་མ་འདྲ། མེད་མེད་མེད། དེ་ནས་འོ་ན་ཉ་ཏོག་ཕྲེང་གཉིས་རེད་ཟེར་མགོ་ཏུ་ཡོད། མགོ་ཡོད་མ་ཉེ། དེ་ནས་འོ་ན་ཟླ་གཉིས་ཟླ་གཅིག་ནང་ཚུད་ཆོག་གི་ཐེངས་མ་ཏུ་བརྗོད་དེ། ཅི་ཡང་བརྗོད་མ་དེ། ཨ་རང་གི་སོ་ཚུལ་སྟོན་ཧོ་མོ་རེད། བོད་ཉི་མ་ཨེ། ཉི་མ་ཨ་ལོ་ཚོ་སོ་ཡང་མོ་མ་ཚུལ་སྟོན་ཧོ། ཕུ་རུ་ད་ཉིན་བརྟན་པོ་བརྗོད་ཚར་ས་དང་བསྡད་ཀྱི་མོ། ཉི་མ་བརྗོད་མ་དེ་ཡ་དེ་སུ་དང་བརྗོད་ཀྱི་རེད་ང་། ངས་ཁྱོད་སྣ་ཅོག་དུ། ལ། ལ་ཚེ་རྫས་ཀྱི་མི་ཕན་སྣ་ཅོག་དུ་ཡ། སྣ་ལྷ་མ་རེད། སྣ་ལྷ་མ་རེད། ལྷ་སྣ་རེད། རེད། སྣ་ལྷ་མ་རེད། ལྷ་སྣ་རེད་ཟེར། དེ་ང་གི་ལྷ་ཟེར་མ་དེ། ད་ལྟ་རྒད་པོ་ཡོད་ལེ་རེད་ཁྱོད། མེད། མེད་ཟེར་རུང་མ་རེད་གར། རྒད་པོ་ཡིན་ན་དེ་ཟླ་གཅིག་ནང་ཆོག་གི་མི་འཇུག་དེ། དེ་གི་རྒྱུ་མཚན་ཚ་པོ་མ་རེད་ཁྱོད། ཨོ། ད་ཁྱོད་ཁ་ན་སེམས་ནང་སྐྱིད་གཏོང་དུས་སུ་ངས་ཤེས་ཏེ། ཨོ། ཨོ་ཡ་ཡ། ང་ཅི་ཞིག་ཡིན་དགོས་ཀྱི་ཡོད་དོ་ན་དྲན་དེ་རེད་འགའ། དྲན་ཆོག་ང་གི་ལ་ལ་ངུ་སོ་ལ་ཤ་ཚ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 ་ཕོ་རྒོད་ཤི་ཀོ་སྟོན་ཚ་སྟོན་ཚ་བཟོ་དགོས་སི་གི། མ་འོངས་པ་ཚ་པོ་ཁྱོད་སང་གི་དེ་འདྲ་སེམས་ནང་ཅི་དྲན་འདུག་དོ་དགོང་། ཁྱེད་ཀྱི་དྲན་འདི་ཅི་དྲན་འགྲོ། སྒྲོལ་དཀར་འཇོན་ཐང་ལྷ་ཞིག་ཁྲི་ཚོ་སོང་པེ་པེ། མ་ཡོང་པེ་པེ། ནོ་འདི་ཚ་པོ་ཡོད་བོད་ཉི་མ་ལ་ཚ། མེ་ཨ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 ེ་རྫུ་དུམ་དེ་འདྲ་ཡོད། མེ་ཨེ་ཨེ་མ་མ་ཨ་མ་རྫུ་དུམ་དེ་འདྲ་ཡོད། ཆུང་ཆུང་། ཨོ། མེད། ཆེན་པོ་གཅིག་རེད་མེད། ཆུང་ཆུང་མེད། ཆེན་པོ་གཅིག་ཡོད་ནི། གཅིག་ཡོད། དེ་འདྲ་གཅིག་ཡོད་ལེ་རེད། ཨ་ནུ་ཕ་གི་བཀའ་བརྒྱུད་དེ། བཀའ་བརྒྱུད་ཤེས་མ་དེ་འགྲོ་ས་སོ། འདི་མོ་ཁྱེད་གཉིས་སུ་ནོར་འཁྲུལ་རེད་མ། དེ་གཉིས་ཀ་ནོར་འཁྲུལ་ཡོད་ཡིན་གྱི་རེད་ལ། ཆ་འདུག་བོད་ཉི་མ་ལོ་ཚོ་བཀྲ་ཤིས་ཧོ་གྲོང་མོ་བཤད་དུ་མོ་ལྷ་རུ་འཇོག་གི་ཚེ་སོ་ཧོ། ཁུ་རུ་ཡིན་ཟི་དེ་ཡིན་མེན་ཟི་དེ་མེན་ཤོག་ཤ་ལེ་རུ་བཤད་དུམ་གྱི་འགི་གོ། ལ་འགི། བོད་སི་ཁྲི་ཏི་ལ་རུ་གི། བོད་ཉི་མ་ལོ་ཚོ་ནི་མི་སེང་། ཁྲི་གཅིག་ལ་རུ་གི། ཁྲི་གཅིག་ལ་མཚན་དེ། དེ་ན་སེམས་བདེ་བ་ཁྲི་གཅིག་གཉིས་སེ་ལུ་ཡ་རེད་དོ་བསམ། ད་ལྟ་ཁྲི་གཅིག་མེད་ཡིན། ཨེ་ཟེར་ཟེར་དགེ་དགེ། ཕུ་སུ་ལ་བུ་ལོན་ཆད་དེ་ལ་ཤེས་ཁ་ཕུ་སུ་200་ལོག་ཡ། ཅི་པར་ཤེས་ཅི་ཅི་ཅི་མ་འབོ་གེ་ཚོ་ཡ་ཕུ་ས་དེ་ཉི་མོ་ཆེ་ད་ཅི། ཁ་ཙང་ཨ། རྒན་དོ་དགོང་སེམས་པའི་སྐྱིད་པོ་མི་བཟོ་ཅི་དོ། དེ་ནས་རྒན་སུ་ག་ཡི། སྡེ་དགེ་ཡོད། སྡེ་དགེ་རྫོང་ཐོག་ལ་ཡོད་ལེ་རེད། རྫོང་ཐོག་ག་ངའི་ཐད་ལ་ཡོད་ཁང་པ། རྫོང་ཐོག་ལ་ཁང་པ་ག་འདི་ཐད་ལ་ཡོད་ཟེར། ག་ན་ཟེར་གི་ཟེར་གི་གོ། ཁྱོད་པན་དང་། པན་དང་ཤེས་མ་ཤེས་པན་དང་ཤེས་ཡ་ཤེས་ཡ་པན་དང་དྲི་མེད་འགྲོ་ཉོ་མཚན། པན་ད་མ་རྒྱ་ཏི་ར་ཡོད། བོད་ཁང་ཆུང་ཆུང་རེད་དེ་མ་ཡིན་པན་ད་ནི་མེད། ཁྱོད་འདུག་ས་བོད་ཁང་རེད། རེད། ཁང་པ་རྒྱག་ནས་སྐད་བཙོས་འོང་ན་ཐར་ས་ཡོད་རེད། ཐར་ས་ཡོད་མ་རེད། དེ་སྒོ་རྩ་ནས་ཡང་ཅི་ཐར་ཡ། དེ་ཐར་ས་མི་ཡོད་མ་རེད། ཨའི་ཁུ་འདི་བོད་ཉི་མ་ལ་ཚི་གར་ཁ་བདེ་སྐྱིད་འགྲོ་དོན་ཅི་ཡོད་མེད་ད་སོང་ཡིན། ཝའི་ད་ཁྱོད་རི་ཀྲིན་ཤིང་ཧོ་ཤེལ་སྐད་ཡ་ཤེས་ཤིང་། ངས་དོན་ཡིན་ཕ་ཚོའི་ཧུར་གང་བཟོ་འོ་གོ། དགོན་པ།